ཡ། ད་ལམ་ཁུལ་གྱི་གཙོ་སྐྱོང་བ་དང་། དེ་ནས་གཞི་རྟེན་ཚོགས་མི་ཚང་མ། བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ཁར་སང་གཙོ་སྐྱོང་བ་གི་ད་ང་ཡིན་ན་ར། བུང་བ་གསེར་གཟིགས་ཀྱི་ཚུལ་དུ་ཡང་འདི་ལམ་ཁུལ་གྱི་ནང་འདི་ལ་སྐད་ཆ་ཟིག་བཤད་རྒྱུ་དེ་མོ་གི་གོ་སྒྲིག་བྱས་ཡོད་གི། དེ་གི་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། དེ་ནས་ངའི་མྱིང་ང་དོན་གྲུབ་ཚེ་རིང་ཟེར་ར། ད་ང་སྐྱེས་ས་ས་ཁུལ་འདྲ་འགྲོ་གི། ད་དེང་སང་ནང་ཁ་གི་ཅིག་ས་ཁུལ་གི་དགེ་ཡོང་ན་མང་པ་ཞག་གསུམ་གི་ས་ཆ་འདི་རེད། ད་ཡང་ཅིག་ཚོ་བ་སྡེ་བ་གི་སྟེང་འོང་ན་ཀླུ་ཚང་ཟེར་གོ་ནོ་དེ་གི་ཡིན། དེ་གི་ད་དེ་རིང་འདི་ནས་ད་རང་ཉིད་ཀྱི་ཅིག་ད་ལྟའི་ཆ་ལ་འབད་འབུངས་ནས་སྒྲུབ་བཞིན་པ་གི་བྱིས་པའི་དེབ་ཟེར་གོ་ནོ་ལས་གཞི་འདིའི། ད་སྔོན་མའི་ཅིག་ཐོག་མའི་དམིགས་ཡུལ་འདྲ་བོ་དང་། ད་འདི་གི་ཐད་ལ་སྐད་ཆ་ཟིག་བཤད་ཀྱི་ཡིན། དེ་གི་སྟེང་ན་ད་འདི། ད་སྤྱིར་བཏང་གི་ད་དེ་རིང་གི་ངས་བཤད་རྒྱུ་སྐད་ཆ་འདི་ཡིན་ན། ད་སྲིད་པའི་ལམ་ཁུལ་ནང་གི་ད་རྣམ་པ་རིགས་གི་ནམ་རྒྱུན་ཆ་འཕྲིན་གནང་གོ་ནོ་དེ་ལས་ལྡོག་སྟེ། ད་ཅིག་བོད་ཀྱི་སྤྱི་ཚོགས་ཀྱི་སློབ་གསོ་གི་ཟུར་ངོས་ཀྱི་ཆུང་ཆུང་དེ་མོ་ཟིག་གི་སྐོར་ནས་ཁ་བརྡ་ཡེད་ཀྱི། ད་འདིའི་ཆེས་ཐོག་མའི་ཅིག་བྱུང་རྐྱེན་འདྲ་འགྲོ་ར་བརྒྱུད་རིམ་འདྲ་འགྲོ་གི་ཐད་དེ་ལ་ཡང་ཅིག་རགས་ཙམ་ཟིག་རང་ཉིད་ནར་བཤད་འདོད་ཡོད་གི། དེ་གི་ན་ད་ཐོག་མར་ད་འདི་མོ་ལས་གཞི་ཟིག་གི་ལ་ཁ་འབད་པ་ཡེད་དགོས་ནོ་གི་བསམ་བློ་གི་འབྱུང་རྐྱེན་དེ་གང་ནས་བྱུང་སོང་དེ་ཟེར་ན། ད་སྤྱི་ཡོངས་ཀྱི་ཆ་ནས་ད་འུ་ཚོ་ཁར་སང་དེ་རིང་ཡིན་ན་ཆོག་གོ། ད་ངའི་ལས་གཞི་འདི་བསྒྲུབས་ནས་ལོ་ད་10་ཐམ་པ་དེ་མོ་ཟིག་འགོར་སོང་ཟིག། ད་ལོ་10་ཐམ་པའི་ཡར་སྔོན་ནས་ཡིན་ན་ར་ཆོག་གི། འུ་ཚོའི་བོད་ཕྱི་ནང་གཉིས་ཀ་ད་གོང་འོག་བར་གསུམ། མཐོ་འབྲིང་བར་ཐ་གསུམ་ཚང་མ་གི་ད་བོད་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་འདི་ལ་ཁ་འབད་པ་ཧ་ཅང་མང་པོ་ཟིག་ཡེད་གོ་ནོ། ད་དེའི་རྒྱུ་མཚན་ཆི་རེད་དེ་ཟེར་བཏང་ན། ད་འདི་མཁས་པ་ཟིག་གིས་གསུངས་ནས་ནི་ན། ཚན་རིག་པ་ཟིག་གིས་བཤད་རྒྱུ་གི། ཡང་ན་ལོ་རྒྱུས་པ་ཟིག་གིས་ལོ་རྒྱུས་གི་དཔང་ཚིག་གི་ལ་ཁ་ནས་བཤད་ལོ་ནི་ན། གང་ལྟར་མི་རིགས་ཟིག་གི་སྐད་ཡིག་ཉམས་སོང་ན་མི་རིགས་དེ་ཉམས་སོང་ནི་རེད། མི་རིགས་དེ་གི་སྐད་ཡིག་གཉིས་ཀ་ད་ཆི་ཟིག་རེད་ཟེར་ན། མི་རིགས་དེ་གི་ཚེ་སྲོག་རེད་ཟེར་གོ་ནོ། ད་འདི་མོ་སྤྱི་ཚོགས་གི་སྡོམ་ཚིག་ཟིག་འདི་མོ་ཟིག་ད་ཚང་མ་གི་ཞལ་ལ་ཁྱེར་བསྡད་དང་། དེ་ལ་ཁ་འབད་པ་ཡེད་གོ་ནོ་དེ་མོ་ཟིག་དེ་གི་སྟེང་ན་ད་རང་གི་ཡིན་ན་ར་ད་འདི་ཅིག་མྱི་ཆུང་ཆུང་གི་བསམ་པ་ཆེན་པོ་བཟུང་ངས། འུ་ཚོ་ཁ་དཔེ་ཟིག་ག་སྦ་བ་ནར་ཀོང་ནང་ན་འོ་ན་བསམ་པ་གླང་ཁུར་སྟོད་ལ་བཅངས་ཟེར་ཟེར་ར། ད་མྱི་ཆུང་ཆུང་གི་བསམ་པ་ཆེན་པོ་ཟིག་བཅངས་ངས། རང་གི་ཡིན་ན་ར་ད་གི་འདི་བོད་མི་རིགས་ཀྱི་ད་ཚེ་སྲོག་དེ་གྱུར་རེད། བླ་སྲོག་དེ་གྱུར་རེད། སྐད་དང་ཡི་གེ་འདི་ལ་ད་དབུགས་འབྱུང་ཟིག་ག་ཙི་གེ་ཟིག་སྤྲད་ཨེ་ཐུབ་བ་ཟེར་ནོ་དེ་མོ་འདུ་ཤེས་ཕྲ་མོ་ཟིག་གི་ལ་ཁ་ནས་རང་གི་ཡིན་ན་ར་འབད་པ་ཡེད་རྒྱུ་འགོ་བརྩམས་ནི་རེད། དེས་ན་ད་འུ་ཚོ་ད་བོད་མི་རིགས་ཀྱི་སྐད་ཡིག་འདི་སྐྱོབ་དགོས་ན། བོད་མི་རིགས་ཀྱི་སྐད་ཡིག་འདི་ཤེས་དགོས་གི། ད་འདི་ཤེས་དགོས་གི་ཟེར་ན་མི་རབས་གསར་བ་གིས་ཤེས་དགོས་གི་ཟེར་ན་མ་གཏོགས། ད་ད་ལྟའི་མི་རབས་ཀྱིས་ཤེས་དགོས་གི་ཟེར་ནས་ད་གནས་སྟངས་དེ་མོ་ཟིག་ཆགས་གི་མེད་གི། དེ་གི་སྟེང་ན་ད་འདི་ཤེས་རྒྱུ་གི་ཐད་འདི་ལ་ད་བསམ་བློ་བཏང་ངས། ད་རང་ཉིད་ཡིན་ན་ར་དེའི་ལ་ཁ་ཤེས་གི་ཅིག་ད་ཨུ་ཚུགས་མཐའ་འཁྱོལ་ལས་ནས་རང་གིས་རང་གི་ལ་ཁ་ན་ཅིག་ད་སྤྱིར་བཏང་གི་སྦྱངས་སྟོབས་ཀྱི་ཡོན་ཏན་དང་། ཡང་ན་ཅིག་སྐྱེས་སྟོབས་ཀྱི་ཤེས་རབ་ལ་སོགས་པ་རྩ་བ་ཉིད་ནས་ཡོད་མ་རེད། ད་འོན་ཀྱང་ད་རང་གིས་རང་གི་ལ་ཁ་ནས་ཅིག་ཟེར་དགོས་ནི་རེད་བ། བཙན་གྱིས་བཙིར་རེ་ད་བཏང་ངས། ད་འདི་ལ་ཁ་བསམ་བློ་བཏང་ངས། དེ་གི་ཡོང་བར་ཚ་ཚོ་ད་རང་གིས་ཡིན་ན་ར་ད་ལོ་གང་ལ་གང་འཚམ་ཟིག་ནས་འདི་ལ་ཁ་ཅིག་ཤེས་རྟོགས་འདྲ་བོ་རགས་ཙམ་རགས་ཙམ་ཟིག་བྱུང་ཐལ། ད་ཤེས་རྟོགས་རགས་ཙམ་དེ་ཆི་ཟིག་རེད་དེ་ཟེར་བཏང་ན། ད་འདི་བོད་ཀྱི་སྐད་ཡིག་སྐད་ཡིག་ཟེར་བཏང་ན་འདི་གཉིས་ཀ་ར་གོ་རིམ་ཟིག་ཡོད་གི། དབྱེ་བ་ཕྱེ་ཡོང་ཚ་ཚོ་ཐོག་མ་སྐད་ར་དེ་ནས་ཡི་གེ་འདི་གི་ད་དང་འདི་གཉིས་ཀ་ཡང་ཅིག་གོ་རིམ་གི་ཐད་ནས་ར་ངེས་པར་དུ་འདི་གོ་རིམ་ངེས་ཅན་ཟིག་ཡོད་གི་བསམ་གི། ད་གི་ཅི་རང་གི་ཡིན་ན་འདི་དམིགས་ཡུལ་འདྲ་བོ་འཛིན་སྲོལ་དེ་གང་ང་བཟུང་བོ་ནི་རེད་དེ་ཟེར་བཏང་ན། ད་བྱིས་པ་ཆུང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 ་སྐྱེས་སོ། ད་མི་རབས་གསར་བ་ཟེར་བཏང་ཚ་ཚོ་གི་ཚོ་བྱིས་པ་སྐྱེས་མ་ཐག་པ་དེ་ནས་འགོ་འཛུགས་གོ་ནི་རེད། དེ་གི་སྟེང་ན་ད་འདིའི་དམིགས་ཡོང་ན། ད་བྱིས་པ་ཆུང་ཆུང་འདི་མོ་ཟིག་གི་འཚར་ལོངས་ཀྱི་ཁྲོད་ལ་འདིའི་རྒྱུ་འཚར་ལོངས་ཀྱི་བརྒྱུད་རིམ་མ་བསམ་བློ་བཏང་ཡོང་ན། ད་སྐད་དང་ཡི་གེ་གཉིས་ལ་གོ་རིམ་ངེས་ཅན་ཟིག་ཡོད་གི། འདིའི་གོ་རིམ་འདི་ངེས་ཅན་ཟིག་ཡོད་པས་མ་ཚད། འདི་ལ་དུས་ཚོད་ཡང་ངེས་ཅན་ཟིག་ཡོད་གི། ད་དུས་ཚོད་འདི་ད་འདིའི་སྐབས་འདི་ནས་ད་ལྷག་པར་དུ་འུ་ཚོ་ཕ་མ་རིགས་ག་གི་རང་ཉིད་ལ་དབང་བའི་དུས་ཚོད་དེ་མོ་ཟིག་ད་ཧ་ཅང་གི་གསེར་ལས་ལྷག་པའི་དུས་ཚོད་ཟིག་ད་འདི་ནས་མི་མངོན་པའི་ཚུལ་དུ་ཕ་མ་མང་ང་ཟིག་གི་ད་ལག་ན་ཤོར་གི་འདུག་དེའི་དུས་ཚོད་དེ་ད་ནམ་རེད་དེ་ཟེར་བཏང་ན། ད་བྱིས་པ་སྐྱེས་ནས་བཟུང་སྟེ་ཅིག་གི་ད་ལོ་4་ར་5་གི་བར། ད་ས་གནས་གི་སྔོན་འགྲོའི་སློབ་ཆུང་དེ་ལ་མ་སོང་བའི་ཡར་སྔོན། འདིའི་དུས་ཚོད་འདི་ད་ཞེ་གི་ད་གསེར་ལས་ལྷག་པའི་དུས་ཚོད་ཅིག་རེད། འུ་ཚོ་བོད་མི་རིགས་ཀྱི་སྐད་ཡིག་གི་སྐད་དང་ཡི་གེའི་བག་ཆགས་ཟིག་འཇོག་གི་ཡོད་ན། ལྷག་པར་དུ་སྐད་ཀྱི་བག་ཆགས་ཟིག་འཇོག་གི་ཡོད་ན། ད་དུས་ཚོད་འདི་ད་ཧ་ཅང་གི་ད་གསེར་ལས་ལྷག་པའི་དུས་ཚོད་དེ་མོ་ཟིག་རེད། འདི་ཆི་ཟིག་རེད་དུ་ཟིག་བཏང་ན། དགོངས་དག་ད་འདིའི་དུས་སྐབས་འདི་མཚོན་ནས་ཡོང་ན་བྱིས་པ་ལོ་3་ར་4་གི་བར་འདི་ད་ཧ་ཅང་གི་ཤེས་འདོད་ཆེན་པོ་དུ་མོ་ཟིག་ད་རང་གི་འདི་གའི་ཅིག་འདི་ལ་ཁ་ཉམས་ཞིབ་འདྲ་བོ་བྱས་ཡོང་ན། འདི་གི་ཅིག་ཉམས་ཞིབ་པ་མང་ང་གི་བཤད་གོ་ནོ་ཡིན་ན་ཆོག་གོ། གཞན་པ་མི་རིགས་གཞན་པ་གི་ར་འདི་ལ་ཁ་ནས་ཅིག་སྡོམ་ཚིག་འདྲ་འདྲ་གོ་ལོ་ནོ་ར་དུ་མོ་བལྟས་ཡོང་ན་ཆི་ཟིག་རེད་དུ་ཟིག་བཏང་ན། བྱིས་པ་ཆུང་ཆུང་འདི་ནས་སྐྱེས་མ་ཐག་པ་ནས་ལོ་4་ར་5་ཤེས་ནོ་འདི་མོ་ཟིག་མི་ཚེ་གི་ལྷག་མ་ནང་ཤེས་ཐུབ་ནི་མ་རེད་ཟེར་གི་འདུག་ད་འདིའི་སྐད་ཆ་འདི་ཐོག་མར་རང་གི་ནར་ཅིག་སེམས་གི་ནང་ཧ་ཅང་མི་ཤོང་ནས། ད་དུ་མོ་ཟིག་ད་ཕལ་ཆེར་ཨེ་ཡིན་ན་འདོད་ཀྱི་གོ། ཆི་ཟིག་ག་དུག་ཟིག་བཏང་ན་བྱིས་པ་ཟིག་གི་ད་འཚར་ལོངས་བྱུང་བའི་དེ་ནས་ཡར་ལག་ཆགས་སློབ་ཆུང་སློབ་འབྲིང་སློབ་ཆེན་དུ་རིམ་པ་རིམ་པས་བརྒྱུད་ཡོང་ན། དེའི་མི་ཚེ་གི་ནང་ཆི་མོ་མང་ང་ཟིག་ཤེས་ཡོད་གི། སློབ་ཆེན་གཅིག་གོ་ལ་ལོ་3་4་ཟིག་ག་འགྲོ་གི་གདའ་གི། དེའི་རིང་གང་ལྟར་ན་ཤེས་བྱ་ཆི་མོ་ཟིག་སྦྱང་གི་གདའ་གི་བསམ་མི་བསམ་བློ་དུ་མོ་འཁོར་ཟིག་འོན་ཀྱང་འདི་གི་སྐད་ཆ་འདི་ལ་ཧ་ཅང་གི་གནས་ལུགས་ཡོད་གི། དེ་ཆི་ཟིག་ག་དུག་ཟིག་བཏང་ན་ད་བྱིས་པ་འདི་སྐྱེས་དུས་ཚ་ཚོ་འུ་ཆོ་གཞན་པ་ཤེས་བྱ་གི་རིགས་ད་ཧར་ཤོག་རང་གི་དབང་པོ་ལྔ་བོ་དེ་བེད་སྤྱད་ལས་མི་ཐུབ་གི། ཨ་ཕ་སུ་ཡིན་ན་ཨ་མ་སུ་ཡིན་ཡར་མི་ཤེས་གི། བར་སྐབས་དུ་མོ་ཟིག་ནས་ད་དེ་ནས་དང་དེའི་མི་ཚད་ཕྱིའི་ཕྱི་རོལ་གི་སྒྲ། ཕྱི་རོལ་གི་སྒྲ་གི་རིགས་ཡིན་ན་ར་སྒྲ་འདྲ་མིན་སྣ་ཚོགས་ཟིག་གོ་གི་འདུག་ན་དེ་རིགས་དེ་ཡོངས་སུ་རྫོགས་པ་ནང་དོན་གཅིག་གར་ཤེས་གི་མེད་གི། གཟུགས་དང་དབྱིབས་ལ་སོགས་པ་ར་འདྲ་མིན་སྣ་ཚོགས་ཟིག་མཐོང་གི་ན་དུ་མོ་དེ་གཅིག་གར་ཤེས་གི་མེད་གི། ཡིན་ན་ར་ད་འདིའི་བའི་འདི་གི་ད་དང་འདིའི་དུས་སྐབས་ཀྱི་ལོ་4་ར་5་འདིའི་རིང་གང་དེ་ད་བྱིས་པ་གི་ཕྱིའི་དངོས་པོ་གང་ལ་གང་འཚམ་ཟིག་ངོས་བཟུང་། སྒྲ་གདངས་གི་དེ་ལ་ཁ་ནས་སྒྲ་གི་ལ་ཁ་ནས་ར་ད། སྒྲ་གི་དོན་ད་ཆི་ཟིག་ཟེར་གོ་ནས་འབོད་གོ་ནས་ན་ད་ཆི་ཟིག་གོ་ནས་ན་གང་ཅིག་ཟ་མ་ཟོ་ཟེར་གོ་གང་ལྟར་སྒྲ་གི་རིགས་དེ་ཡོངས་སུ་རྫོགས་པ་ངོས་བཟུང་། རང་གི་ཡན་ལག་བེད་སྤྱད་ལས་དང་ཚང་མ་ངོས་བཟུང་། རང་གི་ཉེ་འཁོར་གི་ཕ་མ་ནང་ཆུ་དེ་རིགས་དེ་མྱི་ཚང་མ་རེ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 ་ངོས་བཟུང་། དེ་གས་ད་ཡོང་གི་ད་གི། ད་འུ་ཚོ་སློབ་ཆེན་གི་སློབ་མ་གི་དུས་སྐབས་ཟིག་ཡིན་ན་ཁིར་གི་གཞུང་ཟིག་ར་ད་ཆི་ཟིག་གི་ལ་ཁ་སྦྱང་དགོ་ན་ཆེད་སྦྱང་དུ་གོ་ཁིར་གི་རང་གི་ཆེད་ལས་དུ་གོ་གང་ཡིན་ན་དེ་ལ་ཁ་འོང་ན་སྣ་ཁ་གཅིག་གི་ལ་ཁ་ད་འབད་པ་ཡི་དོན་དུ་མོ་ཟིག་འདིའི་དུས་སྐབས་འདི་བྱིས་པ་གི་ཡོད་ཚད་ལོ་ད་ལོ་3་4་གི་རིང་གང་ད་ཤེས་གོ་ནི་དུ་མོ་ཟིག་རེད། དེ་གི་དང་ན་ད་འདིའི་དུས་ཚོད་འདི་ད་བྱིས་པ་གི་ཀླད་པ་ད་ཧ་ཅང་ཆེས་གཉེར་བ་དང་ཆེས་གསལ་བའི་དུས་ཚོད་རེད་བསམ་གྱི་གོ། རང་གི་ན་ར་ཅིག་གི་དུ་མོ་གི་འདུ་ཤེས་སྐྱེས་ད། དེ་གི་དང་ན་ད་འདིའི་དུས་སྐབས་འདི་ད་གཟོད་ཕ་མ་རིགས་གི་ཕ་མ་མང་པོ་ཟིག་གི་ད་མི་མངོན་པའི་ཚུལ་གྱིས་ད་འདི་དམ་འཛིན་ཡེད་མ་ཐུབ་པ་དུས་སྐབས་འདི་ད་མང་ང་ཟིག་ཤོར་གི་ད་གི། དེ་གི་ན་ད་སྒང་ནས་ཞུས་པ་ནང་བཞིན་སྐད་དང་ཡི་གེ་འདི་གཉིས་ཀྱི་གོ་རིམ་གྱི་ལ་ཁ་ནས་ཅིག་གཏན་འཁེལ་ཡོང་ནས་ཐོག་མར་བོད་སྐད་དེ་ཤེས། དེ་གཞུག་ནས་བོད་ཡིག་སྦྱང་རྒྱུ། ད་འདིའི་གོ་རིམ་འདི་གཞིར་བཞག་གི་ལ་ཁ་ནས་བསམ་བློ་བཏང་ཡས་ཡོང་བར་ཚ་ཚོ་ད་སྐད་ཤེས་སྟངས་ཀྱི་ལ་ཁ་དེར། སྐད་ཤེས་སྟངས་ཀྱི་ལ་ཁ་དེར་འདི་གའི་བལྟས་ཡོང་ན་ད་རང་གིས་ཅིག་འདི་གའི་ཚོད་དཔག་ན་འགྲོ་བའི་ད་ལྟ་བར་དུ་རང་གི་ལོ་10་ལྷག་ཟིག་གི་རིང་གང་འདི་ལ་ཁ་བསམ་བློ་བཏང་ཡས་འདང་རྒྱབ་ཡས་ཅིག་འདི་གའི་ཡོང་རེ་ཚ་ཚོ་ད་འདི་ལ་བརྒྱུད་རིམ་འདྲ་ཟིག་གི་འདི་ལ་ཡང་ཁིར་གི་རྣམ་གཞག་འདྲ་བོ་ཟིག་གི་ཆ་གཅིག་ཡོད་གི། ཁིར་གི་འདི་བྱིས་པ་ཆུང་ཆུང་འདི་ཚོ་གི་སྐད་གི་ཤེས་སྟངས་དེ་ལ་ཅིག་མཐོང་ཐོས་རེག་གསུམ་གི་ལ་ཁ་ནས་ཤེས་གི་འདུག་གི། ད་གི་ཚོ་ཅིག་བོད་གི་འདི་གི་མཚན་ཉིད་གཞུང་ལུགས་སྦྱང་སྟངས་གི་ནང་ན་ཐོས་བསམ་སྒོམ་གསུམ་ཟེར་གྱི་བཟོ་ནོ་ད་དེ་ཕལ་ཆེར་དེ་ནང་བཞིན་གང་ལྟར་བྱིས་པ་གི་སྐད་ཤེས་རྒྱུ་འདི་ཡིན་ན་ར། ཐོག་མར་སྐད་ཤེས་དགོས། ད་ཁིར་གི་མཐོང་ཐོས་རེག་གསུམ་གི་བརྒྱུད་པ་འདི་ཁིར་རེ་ད་ཁིར་གི་སྐད་དུ་ཤེས་གི་འདུག་ད་འདིའི་ནང་གི་ཐོས་པ་ཟེར་གོ་ནོ་འདི་གང་ན་ཡོང་གི་ཁོ་དེ་ཟིག་བཏང་ན་ད་ཉེ་འཁོར་གི་ཕ་མ་གཉིས་ཀ་གཙོ་བོའི་ད་བཏང་ངེ་ད་ཉེ་འཁོར་དུ་ན་སྐད་ཆ་གང་བཤད་གི་འདུག་སྐད་གདངས་གང་དག་གོ་མ་བེད་སྤྱད་ལས་གི་འདུག་སྐད་རིགས་གང་དག་གོ་མང་ང་བེད་སྤྱད་ལས་གི་འདུག་དེ་ད་ཁིར་གི་ཐོག་མར་ཤེས་རྒྱུ་ཡིན་པ་གཏན་འཁེལ་བ་རེད། དེ་ནས་ད་ཅིག་གི་བཟོ་རེག་བྱ་ལ་སོགས་པ་རྩ་ད་འདི་ཚ་འདི་རེད། འདི་གྲང་མོ་རེད། འདི་རྩུབ་མོ་རེད། འཇམ་པོ་རེད་ཟེར་གོ་ནོ་དེ་རིགས་དེ་གི་བཟོ་ངག་ཐོག་ནས་བཤད་ན་བྱིས་པ་གི་ཧ་ཅང་ཤེས་ཁག་ནས་དེ་མོ་ཟིག་རེད། དེ་གི་ན་ད་དུས་སྐབས་འདི་ལ་ཁིར་བཟོ་གི་ད་ཅིག་གི་ཟིག་འཇམ་རྩུབ་གི་རིགས་དེ་བཟོ་དེ་ར་ད་ཕྱི་རྒྱལ་གི་བྱིས་པའི་སློབ་དེབ་དེ་མོ་ཟིག་ནང་ན་ཤོག་ངོས་ན་དེ་གི་ད་དང་ཤོག་ངོས་རེ་རེ་ན་འཇམ་རྩུབ་དེ་ནས་རི་དྭགས་གི་པགས་པ་གི་ཟིག་ལ་སོགས་པ་སེང་གེ་གི་སྤུ་ཟེར་གྱི་འདྲ་འདྲ། དེ་ནས་ཆུ་སྲིན་གི་པགས་པ་ལ་སོགས་པ་ཡང་ཁིར་གི་ཚོར་བ་དེ་ངོས་འཛིན་ནས་སྤྱོད་གོ་གི། ཚོར་བ་ཟེར་གོ་ནོ་འདི་གཟུགས་གཟུགས་དྲི་མེད་དེ་གང་ད་བྱིས་པ་གི་ངེས་པར་དུ་ཅིག་ཚོར་ནས་མ་གཏོགས་དེ་ངོ་མི་འཕྲོད་ནས་དེ་མོ་ཟིག་རེད། དེ་ནས་དེའི་མི་ཚད་ད་ངོ་རྩེད་ཆས་གི་རིགས་ལ་སོགས་པ་དེ་ལོག་ཧ་གི་གོ་ནོ། དེ་ནས་ད་གཅིག་དེ་གང་རེད་དེ་ཟེར་བཏང་ན་ད་ཁིར་གི་ཉེ་འཁོར་ནས་ད་མཐོང་བ་གི་སྐོར་དེ་རེད། ད་མཐོང་བ་གི་སྐོར་དེ་ད་ཉེ་འཁོར་དེ་ནས་ཆི་ཟིག་ཆི་ཟིག་མཐོང་གི། ཐོག་མར་ཁིར་གི་ཁོར་ཡུག་དེ་ན་ཡོད་ནི་དངོས་པོ་གང་གང་རེད། ཁིར་གི་དང་ཆེས་ཁ་ཐག་ཉེ་བའི་དངོས་པོ་གང་རེད། དེ་ཟོག་གོ་དེ་ད་ཐོག་མར་ངོས་བཟུང་ཡོང་ནི་དེ་མོ་ཟིག་རེད། དེ་ན་ད་དེ་གི་མཐོང་ཐོས་རེག་གསུམ་ཟེར་གོ་ནོ་འདིའི་བརྒྱུད་རིམ་འདི་མོ་ཟིག་གི་ལ་ཁ་ནས་བྱིས་པ་གི་སྐད་དེ་ཐོག་མར་ཤེས་གི་འདུག་ད་དེ་ཡོང་ན་ད་སྐད་གི་ཁིར་གི་སྐད་དེ་ཤེས་ས་གི་རྒྱུ་ཆ་འདྲ་བོ་ལེན་ས་ཟིག་གི་ར་ཁག་གསུམ་འདྲ་ཟིག་ན་ཡོང་གི་འདུག་དེ་ད་ཆི་ཟིག་རེད་ཟེར་བཏང་ན་གཅིག་ཕ་མ་ར་ནང་མི་རེད། ད་ཕ་མ་གི་ནང་མི་གི་བོད་སྐད་བཤད་གི་མེད་ལ་ཕྱི་རྒྱལ་གི་སྐད་རིགས་དང་ཡང་ན་རྒྱ་སྐད་ཡང་ན་རྒྱ་གར་གི་སྐད་བཤད་ལས་འདུག་ན་བྱིས་པ་དེ་གི་བོད་སྐད་མི་ཤེས་པ་ད་ད་ག་རང་ནས་གཏན་འཁེལ་ཚར། བྱིས་པ་དེ་གི་བོད་སྐད་ཤེས་ནི་ན་མི་ཤེས་ནི་ཁྱིམ་ཚང་དེ་བ་བཟང་གི་ནང་སོང་བྱིས་པ་གི་ཁ་མ་གྲག་གོང་བ་ ཕ་མ་ཕན་ཚུན་གི་བར་ལ་སྐད་ཆ་གང་བཤད་གོ་གི་དེ་གཅིག་བལྟས་ན་ད་ག་རང་ནས་ཕལ་ཆེར་གཏན་འཁེལ་བསྡད་པ་རེད། དེ་གིས་ན་ད་འདི་ད་སྐད་ཆ་ཙི་གེ་ཟིག་མང་འཇོག་ན་ར་ཐང་ར། ཕ་མ་རེ་ཟུང་ཟིག་གི་རང་ཉིད་ཀྱི་ཁ་ནང་ན་སྐད་ཆ་གང་བཤད་གོ་ནི་མ་ཤེས་ད་བཏང་གི་ད། བྱིས་པ་གི་བོད་སྐད་བཤད་རྒྱུ་རེ་བ་རྒྱག་གི་འདུག་རང་གི་དབྱིན་ཇི་བཤད་གི་བཤད་གི། ཡང་ན་རང་གི་རྒྱ་སྐད་བཤད། ཡང་ན་རང་གི་རྒྱ་གར་གི་སྐད་བཤད་གི་བཤད་གི། ད་བྱིས་པ་གི་བོད་སྐད་བཤད་རྒྱུ་དེ་མོ་གི་ལ་ཁ་རེ་བ་རྒྱག་གི་འདུག་འདི་ལྟ་བུ་ཟིག་ཡིན་ན་ད་རང་ཉིད་ཀྱི་འདི་གི་ད་བཏང་གི་ད་གྲོ་བཏབ་བཏང་གི་འབྲས་ལས་རྒྱུ་འབྲས། གྲོ་གི་ཞིང་ཁ་བཏབ་བཏང་གི་འབྲས་གི་འབྲས་བུ་སྨིན་རྒྱུ་རེ་བ་རྒྱག་གོ་ནི་ལྟ་བུ་དེ་མོ་ཟིག་རེད། དེ་གི་དང་ན་ད་འདི་སྐད་ཆ་གི་རྒྱུ་ཆ་ལེན་ས་འདི་ཕ་མ་གི་སྐོར་དག་ཞིག་རེད། དེ་ནས་ད་ཁིར་གི་རྩེད་མོ་རྩེ་གྲོགས་དང་རྩེད་མོ་རྩེ་རོགས་ལ་སོགས་པ་ཁོར་ཡུག་ད་བརྙན་འཕྲིན་ལ་སོགས་པ། ཁྱིམ་ཚང་གི་ནང་ན་བརྙན་འཕྲིན་སྟོན་དགོས་ན་བརྙན་འཕྲིན་གི་ནང་ན་དུས་རྒྱུན་དུ་ཕྱི་རྒྱལ་གི་ལྟད་མོ་ལྟ་གི་འདུག་ག་བོད་སྐད་གི་ལྟད་མོ་ལྟ་གི་འདུག་ག་རྒྱ་སྐད་གི་ལྟད་མོ་འདུག་ག་འདི་གི་ཡང་བྱིས་པ་འདི་གི་སྐད་ཆ་གང་བཤད་ཀྱི་ཡིན་མིན་དེ་ལ་ཀ་ཧ་ཅང་ཤུགས་རྐྱེན་ཆེན་པོ་རེད། གསུམ་པ་འདི་ད་གི་རྩེད་ཆས་དང་ད་དཔེ་དེབ་ལ་སོགས་པ་དེ་རེད། ད་ཁིར་གི་ནང་ན་རྩེད་ཆས་གི་རིགས་ཆི་ཟིག་ཡོད་གི། དཔེར་ན་བྱིས་པ་དེ་གི་ནང་ན་ཙི་གེ་ཅིག་མེ་མདའ་གི་རིགས་ལ་ད་ཅིག་མཚོན་ཆ་གི་རིགས་དེ་མོ་མང་ང་ཡོད་ན་བྱིས་པ་དེ་འཚར་ལོངས་གི་ཁྲོད་དེ་ལ་ཁིར་གེ་ཙི་གེ་ཟིག་ཆི་ཟིག་ན་ར་ཅིག་མེ་མདའ་རྒྱག་རྒྱུ་ར་དམག་གི་ཚིག་ཡ་རྒྱུ་དེ་ཧ་ཅང་དགའ་ནི་རེད། ད་དེ་རྩེད་ཆས་དེ་གི་རེད་ཤུགས་རྐྱེན་དེ་མོ་ཟིག་ཐེབས་གི་འདུག་ད་རྩེད་ཆས་གི་ནང་ནས་ལྷག་པར་དུ་དཔེ་དེབ་ལ་སོགས་པ་འདི་མོ་གི་ལ་ཁ་དཔེ་དེབ་དང་རྩེད་ཆས་ལ་སོགས་པ་དེ་གི་ན་ད་དཔེ་དེབ་གི་ཐོག་འདི་ནས་ཡང་བྱིས་པ་གི་སྐད་ཆ་གཅིག་ར་མ་ཤེས་གོང་བ་ཡིག་རིགས་གཅིག་ར་མ་ཤེས་གོང་བ་རི་མོ་གི་ལ་ཁ་འཐེན་ཏེ་འདི་དང་ཡང་ཁིར་གི་སྐད་ཆ་ཤེས་དགོས་ནི། ད་ཧ་གི་དེ་མོ་ཟིག་རེད། ཁིར་གི་རྒྱུ་ཆ་ལེན་སྟངས་འདྲ་བོ། དེ་གི་ན་ད་དེ་རིང་ངས་འདི་ནས་རྣམ་པ་ཚོ་ལ་བཤད་རྒྱུ་གི་ངས་ད་ལྟ་ལོ་10་གི་རིང་ང་འབད་པ་ཡིན་འདུག་རྒྱུ་གི་ལས་གཞི་ཆུང་ཆུང་གོ་འདི་ད་ད་གི་འདི་ནང་གི་རྒྱུ་ཆ་གསུམ་གི་ནང་གི་གསུམ་པ་དེ་དཔེ་དེབ་དང་རྩེད་ཆས་ཟེར་གོ་ནི་འདི་ལ་དམིགས་ད་དང་ད་རང་གི་ར། ད་ཅིག་རང་གི་བ་ཚི་ཐུབ་སི་གི་ད་ཅིག་ལས་འགྱོ་ར། ད་རང་ཉིད་ལ་ར་ཕན་ཐོགས་གི་མོ་བྱིས་པ་གཞན་པ་ར་ཕ་མ་གཞན་པ་ར་ཕན་ཐོགས་རྒྱུ་རེད་ཟེར་ནོ་དེ་མོ་བསམ་པ་ཟིག་གི་འདུ་ཤེས་ཟིག་གི་ལ་ཁི་ནས་ད་ད་ངས་འདིའི་ལས་གཞི་འདི་འགོ་བཙུགས་ཡོང་ནི་རེད། ཡིན་ན་ད་ཐོག་མ་གི་འོ་ད་ཆེས་ཐོག་མའི་འདི་གི་ལས་གཞི་འདི་གི་དམིགས་ཡུལ་འདྲ་བོ་ར་ཁིར་གི་ཅིག་བྱུང་རྐྱེན་འདྲ་བོ་ད་ངས་འདི་མོ་ཟིག་འདི་ལྟར་དུ་ཐག་གཅོད་དགོས་ནི་བརྒྱུད་རིམ་འདྲ་བོ་དེ་མོ་ཟིག་རེད། དེ་གི་ན་ད་དེ་རིང་ས་ཚོ་ཡིན་ན་ད་ལས་གཞི་ཆུང་ཆུང་འདི་འགོ་བཙུགས་ནས་ད་ཆེས་ཐོག་མའི་བྱིས་པའི་དེབ་ཀྱི་དེབ་ཕྲེང་དང་པོ་དེ་ངས་དཔར་སྐྲུན་བྱས་ནི་རེད། དེ་དུས་སུ་ང་རང་གི་ཡིན་ན་ར་ད་ང་ཚོ་མྱི་རྐྱང་རེད། མྱི་སྐྱ་ད་ཅིག་ཕ་མ་རྐྱང་བ་རེད། རང་གི་བུ་ཕྲུག་མེད་གི། ཡིན་ན་ད་དེབ་དང་པོ་དེ་བྲིས་ཚར་དེ་མོ་ཟིག་ནས་ངི་ཞི་མོ་ད་ཨ་མ་གི་ང་ལ་འཁོར་ནས་རང་གི་ར་ཨ་ཕ་གྱུར་སོང་ཟིག་དེ་གི་དང་ན་ད་གོང་ནས་ད་ཅི་ཞིག་གོ་ནོ། ད་བོད་མི་རིགས་ཀྱི་འདི་སྐད་ཡིག་གི་སྐོར་འདི་དཀའ་ངལ་གི་སྐོར་འདི་ད་རང་གི་ཡིན་ན་ར་སྒེར་གི་དཀའ་ངལ་གི་ར་ཆགས་སོང་ནི་རེད། དེ་ནས་ད་ལྷག་པར་དུ་འདི་ལ་ཀ་ད་དམིགས་བསལ་གྱི་ཅིག་གི་རྩོལ་བ་འདྲ་འདྲ་ཡོད་ཀྱང་འགོ་བརྩམས་ནས་ད་དེབ་དང་པོ་མོ་དེ་བྲིས་ཟིག་དེབ་དང་པོ་མོ་དེ་བྲིས་རིས་ཚ་ཚོ་ངས་དེབ་དང་པོ་མོ་དེ་གི་རྒྱབ་ལོགས་དེ་ངས་དེ་གི་བྲིས་ཡོད། ད་དེབ་དང་པོ་མོ་འདི་ཆི་ཟིག་རེད་ཟེར་ན་ངའི་ཞི་མོ་གི། གང་ལྟར་ད་འུ་ཚོ་འདི་གི་བལྟས་ཡོང་ན་འུ་ཚོ་ནང་པ་སངས་རྒྱས་པ་ཟིག་ཡིན་པའི་ཆ་ནས་བསམ་བློ་བཏང་ཡོང་ན། མི་ཟིག་གི་སྐྱེ་བ་ལེན་དགོས་དུས་ད་མིའི་སྐྱེ་བ་ལེན་གི་ཡིན་ན་ར་མི་གྲངས་དུང་ཕྱུར་70་80་ཟིག་ཡོད་གི། འདིའི་ནང་འདི་ནས་གང་གི་སྐྱེས་ནས་ན་མི་ཤེས་གི་མོ། ད་ལྷག་པར་དུ་འདིའི་ནང་ནས་བོད་གི་མི་རིགས་འདི་འདེམས། དེའི་ནང་ནས་ཡིན་གྱི་ན་བོད་མི་ཡིན་ན་ར་འུ་ཚོ་ས་ཡ་6་འདྲ་ཟིག་བཤད་གི་འདུག་ཕྱི་ནང་གཉིས་ཀ་ནས། འདིའི་ནང་ནས་ང་ལྟ་བུ་ཟིག་ཨ་ཕར་འདེམས་མེད། འདི་གི་ནང་གང་ལྟར་འདིའི་བརྒྱུད་རིམ་འདི་འདི་མི་སྒེར་རང་ཅིག་རང་དབང་གི་སྒོ་ནས་འདེམས་བཏང་ནས་ན་ལས་དབང་གི་སྒོ་ནས་ང་གཉིས་ཀ་གྱུར་སོང་ནས་ན་གང་ཡིན་ན་ཡང་འདིའི་བརྒྱུད་རིམ་འདི་གི་ད་ང་གཉིས་ཀ་ད་ཐེངས་བོད་གི་ཕ་བུ་གཉིས་ཀྱི་གྱུར་ནོ་གི་ལེགས་སྐྱེས་གི་ཐོག་མ་དེ་ད་ངི་འདི་ཡིན་ཐུག་དེ་དང་ད་ངས་དེ་རིང་ཚ་ཚོ་གི་ངི་དཔེ་དེབ་དང་པོ་མོ་ངོ་དེ་ངས་མི་སྒེར་ཐུག་གི་བྲིས་ཡོད། འོ་དེ་གི་ད་དང་ད་དེ་ནས་ད་མུ་མཐུད་ནས་ད་དཔེ་དེབ་དང་པོ་དེ་ཟོག་ད་དཔར་སྐྲུན་ནས་དེ་དུས་གང་ད་ང་བཟའ་ཚང་གཉིས་ཡ་ན་ར་འདི་ལ་ཀི་བྲིས་ཁ་འདྲ་འགྲོ་ཡིན་ནས་ད་འདི་ལ་ཀི་མ་དངུལ་ཟིག་དང་འཆར་གཞི་ཟིག་བཏང་། ད་འདི་མུ་མཐུད་ནས་རང་གི་འབད་པ་ཟིག་ནས་འགྱོ་ཐུབ་དགོས་གི། ད་འདི་ཟོག་གོ་འདི་ད་རང་གི་མི་རིགས་ལ་ཕངས་ཡས་ད་སང་གི་མི་རིགས་འདི་ལ་ཕུལ་ཡས་རང་གི་ཟས་སྐལ་འདི་ཟེར་ན་ཆོག་གི། རང་གི་ཟས་རིན་འཐུང་རིན་ཟེར་ན་ཆོག་གི། གང་ལྟར་སྐྱེ་བ་འདི་ལ་རང་ཉིད་བོད་མི་ཟིག་སྐྱེ་བའི་ད་ཟས་རིན་ཙམ་ཟིག་ཡིན་བསམ་ནོ་དེ་མོ་འདུ་ཤེས་གི་ལ་ཀི་ནས་ད་རང་གི་མི་ཚེ་ལ་ད་འདི་འབད་པ་ཡོང་ན་ད་ཉུང་མཐའ་ཡ་ངས་མི་ཚེ་གཅིག་ལ་བྱིས་པ་ད་1000་2000་ཟིག་གི་ད་བོད་སྐད་ཟིག་བཤད་རྒྱུ་ར་བོད་ཡིག་ཟིག་སྦྱང་རྒྱུ་འགོ་འཛུགས་ཐུབ་རྒྱུ་ར་པ་ཟིག་ནོ་ད་འདུ་ཤེས་འདི་མོ་འདི་མོ་འདུ་ཤེས་ཟེར་དགོས་རེད། ད་འདི་མོ་ཅིག་བསམ་བློ་འཁྱེར་སྟངས་ཟིག་གི་ལ་ཀི་ནས་ད་ངའི་ལས་གཞི་འདི་འགོ་ཚུགས་ཡོང་ནི་རེད། ཨོ་ཡ། དེ་ནས་ད་ངས་གཤམ་འདི་ལ་དཔེ་དེབ་ད་ད་ལྟ་བར་དུ་ངས་དཔེ་དེབ་ཧར་ཚེ་རེ་ད་ལྟའི་ཆ་ལ་སྒྲིག་གི་བཞག་ནོ་ཟིག་གི་21 22་ཟིག་གི་ཚེ་སྒྲིག་གི་བཞག་གི། ཡིན་ན་ར་དཔར་ཁང་ནས་དཔེ་སྐྲུན་ནས་སི་ར་ཐོན་ནས་འདུག་ནོ་ཟིག་གི་དཔེ་དེབ་18་མ་གཏོགས་ད་རུང་ཐོན་མེད་གི། ངས་18་པོ་དེ་གཤམ་འདི་ལ་བརྙན་ཟིག་གོ་དགོས། ད་བརྙན་མང་ང་མི་དགོས། ངས་ད་བརྙན་འདི་གཅིག་གི་ལ་ཁ་ནས་བཀོད་འཇོག་ག་ཡང་རྣམ་པ་ཚོ་ཅིག་གཤམ་ནས་ཡང་དེ་ལ་ཁ་ཡང་ཅིག་ཨ་ཁུ་ཚོ་ཁ་བརྡ་ལབ་གླེང་འདྲ་འགྲོ་དྲི་བ་དྲིས་ལན་ཟིན་ན་ར་གང་ལྟར་དེ་མོ་གི་ཡོད་ཚད་དུ་ཡང་འབྲི་རྒྱུ་ཡོད་ན་དམིགས་བསལ་གི་ངས་དཔེ་དེབ་དེ་ལོགས་སུ་བཀོད་ནས་ད་ལྟ་ངས་དེ་ཡོང་ནས་བཤད་ན་ཡང་ཆོག་གི། ཨོ་ད་དེ་ན་ད་འདི་དཔེ་དེབ་འདི་རེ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 ་ནས་ངོ་བཤད་ད་འདི་ནང་བཤད་ན་ཙི་གེ་ཟིག་ད་མང་རྒྱུ་ན་ཐང་། དེ་གི་ད་ན་ངས་འདི་ད་ངས་དཔེ་དེབ་འདི་རིགས་འདི་ཡོངས་རྫོགས་པ་ནང་གསེས་གི་དེ་ལས་ཡོང་ན་ནང་ན་གསུམ་འདྲ་ཟིག་ཡོད། ནང་གསེས་འདྲ་བོ་དེ་མོ་ཟིག་གི་གསུམ་ཡོད། གཅིག་ཆི་གི་རེད་ཟེར་ན་བོད་སྐད་ཟེར་བཞག་ནོ། ད་རྒྱ་བྱ་གི་ལ་ཁ་ནས་བྲིས་བཞག་ནོ་འདི་རེད། གཅིག་ག་བོད་ཡིག་ཟེར་བཞག་ནོ་ཟིག་དེ་ནས་བྱིས་སྒྲུང་ཟེར་རྒྱུ་དེ་རེད། དེ་གི་སྟེང་ན་ད་འདི་ད་གི་བོད་སྐད་ཟེར་གོ་ནོ་འདི་རིགས་འདི་ཡོངས་སུ་རྫོགས་པ་ཐོག་ན་ལོ་སྐྱེས་མ་ཐག་པ་ནས་ལོ་3་ར་4་གི་བར་དུ་བཤད་ཡོད། ད་ལྟ་བྱིས་པ་སྐྱེས་མ་ཐག་པ་ནས་ཕ་མ་གི་རྩོལ་བ་ཡེད་མཁན་གི་ཕ་མ་ཟིག་ལ་གཞི་བཞག་གི་སྒང་ནས་རེད། དེ་མ་གཏོགས་ད་གནས་ཚུལ་མང་ཆེ་བ་ཟིག་གི་ལ་ཁ་ན་ཞ་ཡི་ལོ་7་8་ལ་ཐོན་དུས་ཚ་ཚོ་ར་ད་འུ་ཚོ་སྐད་ཆ་ད་གི་དེ་གི་ནི་བོད་སྐད་ད་མ་དེ་གི་ནི་འདི་མོ་ཧ་ཅང་མང་གི། ད་འདི་དེ་གི་ཡོང་ན་ད་འདི་ནང་དུ་ན་བོད་སྐད་ཟེར་གོ་ནོ་འདི་མང་ཆེ་བ་ཟིག་ཁུར་གི་དམིགས་ཡུལ་འདྲ་བོ་ཆི་ཟིག་རེད་ཟེར་དང་ན། འདི་ནང་གི་རི་མོ་ལ་བརྟེན་ནས་ད་དང་ད་སྐད་ཆ་སྦྱོང་རྒྱུ་དེ་རེད། ད་འདི་ནང་གི་དེབ་དང་པོ་དེ་ཡིན་ན་འདི་ནང་གི་གསལ་བྱེད་30་ཐམ་པ་དེ་ལ་གཞི་བཞག་ད་དང་ད་ཅིག་ཞ་ཡི་དང་ཆེས་ཁ་ཐག་ཉེ་བའི་ད་མིང་ཚིག་དེ་མོ་དག་དང་འདེམས་མི་ད་ལས་གྲུབ་ཡིན་དེ་མོ་ཟིག་འདི་གཉིས་པ་མོ་འདི་ཡིན་ན་བོད་ཀྱི་བྱིས་པའི་ཆེས་ཐོག་མའི་མིང་ཚིག་100་ཟེར། ད་འདི་ཐོག་མར་སྤྱིར་བཏང་གི་སྐད་ཡིག་གཞན་པ་གི་ནང་ན་ར་བྱིས་པའི་ཅིག་ཆེས་ཐོག་མའི་ད་མིང་ཚིག་100་ཟེར་རྒྱུ་འདྲ་འདྲ་དེ་མོ་མང་ང་ཡོད་ཁ་ར། ད་དེ་ལྟས་ད་ལས་ཅིག་དེ་གི་རིགས་འདྲ་ཡིན་རིགས་འདྲའི་འདྲ་འགྲོ་གི་ནས་རང་གི་ཡིན་ན་ར་དེ་གི་ད་ལས་སྒྲིག་ནི་རེད། སྒྲིག་ཡོང་ངོར་ཚ་ཚོ་རྗེས་སུ་ད་ངས་འདི་གི་ཅིག་བལྟས་ཡོང་ན། ད་འདི་ཙི་གེ་ཟིག་འགྲིག་གི་མེད་གི། ཆི་ཟིག་འགྲིག་གི་མེད་གི་དེ་ཟེར་ན། ད་ཅི་གོང་ནས་ངས་རྣམ་པ་ཚོ་ཞུས་ནོ་ལྟར། བྱིས་པ་ཟིག་སྐྱེས་ནས་མྱིག་གི་ཁ་ཕྱེ་གི་ཉིན་མོ་དེ་ནས་བཟུང་སྟེ་ཁུར་གི་འཚར་ལོངས་གི་བརྒྱུད་ལམ། ཁུར་གི་འཚར་ལོངས་བྱུང་ནོ་གི་དེའི་བརྒྱུད་རིམ་གི་ཁྲོད་དེ་བསམ་བློ་ཟིག་བཏང་ཡོང་ན། བོད་གི་ཁྱིམ་ཚང་ཟིག་གི་ནང་ན་བོད་གི་ཁྱིམ་ཚང་ཟིག་བོད་གི་སྲོལ་རྒྱུན་ལྟར་ར་དེ་ལས་ད་ནང་ན་ཅིག་བོད་གི་ལུགས་སྲོལ་གོམས་གཤིས་ལྟར་ར་དེར་ནོ་ཟིག་ན། ཁུར་གི་མྱིག་གི་ནང་ན་མཐོང་གོ་ནོ་དངོས་པོ་དེ་ར་ཕྱི་རྒྱལ་གི་ཁྱིམ་ཚང་ཟིག་གི་ནང་ན་བྱིས་པ་ཟིག་གི་ཆེས་ཐོག་མར་མཐོང་གོ་ནོ་དངོས་པོ་དེ་གཉིས་རྩ་ནས་མི་འདྲ་གི་ཟེར། དེ་གི་སྟེང་ན་ད་འདི་ངེས་པར་དུ་ད་བོད་གི་ཁྱིམ་ཚང་ཟིག་གཞི་བཞག་གི་ད་དང་ད་སྒྲིག་དགོས་གི་ཟེར། ངས་འདི་བསྐྱར་དུ་སྒྲིག་གི། ད་འདི་ལ་ཀ་ཡང་ར་ཡང་གི་སྒྲིག་གི། དེ་གི་ད་དང་ད་བོད་ཀྱི་བྱིས་པའི་ཆེས་ཐོག་མའི་མིང་ཚིག་100་ཟེར་ནས་འདི་མོ་ཟིག་སྒྲིག་གོ། འདི་ནང་འདི་ནས་མིང་ཚིག་100་ཅན་པོ་དེབ་འདི་ན་ར་ད་ནང་ནས་ཅིག་མང་མང་མ་ཤི་ལ་མདོར་བསྡུས་པའི་སྒོ་ནས་བཤད་ན། བྱིས་པ་གི་ཆེས་ཁ་ཐག་ཉེ་བའི་གོ་རིམ་དེ་ནས་རང་གི་དབང་བོ་གི་ཆ་ཤས་ན་དེ་གི་ཡོད། ནང་མི་གི་ཆ་ཤས། དངོས་པོ་གི་ཆ་ཤས་ན་ར་དེ་གི་བཞག་གོ་ནས་དེ་མོ་ཟིག་རེད། དེ་ནས་ད་བོད་སྐད་ཟེར་གོ་ནོ་ད་དེ་མོ་ཟིག་གི་ད་དེབ་ཁ་ཤས་ཡོད་རེད། དེ་ནས་ད་གི་ད་ཉེ་བའི་ཆ་ལ་ཐོན་དང་ནས་ད་གི་མིང་ཚིག་ཅན་གོ་རིས་འགྲེལ་ཟེར་གོ་ནོ་དེབ་འདི་དཔེ་ལེན་རྒྱུ་ན་ཤིང་ཏོག་གི་སྐོར། སྒོ་ཕྱུགས་གི་སྐོར། སེམས་ཅན་གི་སྐོར་དྲ། ད་གི་འདི་ནང་གི་དེབ་16་པ་དེ་ཆུ་ལ་གནས་པའི་སྲོག་ཆགས་གི་སྐོར་དུ་ད་ངོ་སྒྲིག་ཐུབ་ཡོད་མ་རེད། འདི་ཙི་གེ་ཟིག་ལས་སླ་བོ་ཟིག་རྩ་ནས་མ་རེད། དེ་གི་དེ་གང་ད་དེབ་ཕྲེང་16་པ་དེ་བར་འདི་ད་ངོ་སྒྲིག་ཐུབ་ཡོད་མ་རེད། བཞག་གི་རོགས་ནི་རེད། ད་འདི་རིགས་འདི་ཡོངས་སུ་རྫོགས་པ་བོད་སྐད་གི་ཁོངས་སུ་གཏོགས་པ་དེ་རེད། དེ་བོད་སྐད་གི་ཁོངས་སུ་གཏོགས་པ་འདི་ཚ་ཚོ་ད་ཕ་མ་ཡིན་ན་ཆོག་གི། ད་གང་ལྟར་བྱིས་པ་དང་འབྲེལ་བའི་མི་སུ་དང་སུ་ཡིན་ན་དེ་རིགས་ཚ་ཚོ་ད་འདིའི་རི་མོ་ལ་བལྟས་ད་དང་སྐད་ཆ་སློབ་རྒྱུ་གཙོ་བོ་དེ་རེད། དེ་ནས་འདིའི་ནང་གི་ནང་གསེས་གཉིས་པ་འདི་ད་བོད་ཡིག་ཟེར་གོ་ནོ་འདི་རེད། ད་ཐོག་མར་ཡིན་ན་ངས་སྐད་ཆ་བཤད་རྒྱུ་གཅིག་པོ་ལ་ཀ་ད་འབད་པ་ཡེད་དགོས་བསམ་སོང་། ད་རང་གི་དམིགས་ཡུལ་འཛིན་ས་དེ་ར་འདི་གི་བལྟས་ཡོང་ན་ཨ་རི་དང་ཁ་ན་ཌ། ཡུ་རོབ། ཨོ་སི་ཁྲུ་ལི་ཡ། ད་བོད་ཀྱི་ཕྱི་ལོགས་ན་ཡོད་རྒྱུ། གང་ལྟར་ད་འུ་ཚོ་བོད་ཀྱི་སྤྱི་ཚོགས་ད་རྒྱ་གར་ཡིན་ན་རང་གི་བཙན་ཤུགས་ཀྱི་སྒྲིག་འཛུགས་དེའི་སྤྱི་ཚོགས་དུ་ཡོད་སྲོལ་དེ་རེད། ད་འུ་ཚོ་ཅིག་རང་གི་ཕ་ཡུལ་དང་ཁ་བྲལ་ནས་སྟག་ག་གི་ད་ཅིག་བྱ་ཚང་འདྲ་བོ་ཡོད་ན་མེད་ན་དེ་རེད། ད་དེ་དང་ཁ་གན་ནས་ད་སོང་ཁ་འཐོར་སོང་དོན་ནི་ད་རྒྱ་གར་ག་ཕྱིའི་རྒྱལ་ཁབ་ཁག་ད་འདི་བྱང་ཨ་མེ་རི་ཀ་དང་ཡུ་རོབ། ཨོ་སི་ཁྲོ་ལི་ཡ་ན་ཡོད་ནོ། ད་འདི་རིགས་འདི་གི་གྲོང་ཁྱེར་ཆེན་པོ་རིགས་གི་ནང་ན་ཁྱིམ་ཚང་ཁེར་མ་ཁེར་མ་རིགས་ནང་ན་བྱིས་པ་ཁེར་མ་རེ་ཡོད་ནོ་ཅན་གོ། འདི་རིགས་འདི་ད་ངས་དམིགས་ཡུལ་ལ་བཟུང་ད་དང་དེ་གའི་ཧི་གི་ཡིན་ནི་རེད། དེ་གི་ན་ད་དེ་དུས་གང་ད་ངས་འདི་སྐད་ཆ་གཅིག་པོ་གི་ལ་ཀ་ད་ཞིག་འབད་པ་ཡེད་དགོས་གི། ཐོག་མར་སྐད་ཆ་འདི་ཡག་པ་ཟིག་བཤད་ཐུབ་སོང་ན་གཞུག་ནས་བོད་ཡིག་ཅིག་སྦྱང་ཡོང་ན་སྒྲ་གདངས་མི་འདྲ་གི། དེ་ནས་གོ་བ་ལེན་རྒྱུ་རག་ཤེས་གི་རྩ་གི། གང་ཞིག་ཡིན་ན་དངོས་པོ་དེ་གི་མྱིང་ཤེས་དོ་ནི་རེད། མྱིང་ཤེས་ནི་མི་ཚེ་སྐད་ཡིག་དེ་གི་ཐོག་ནས་དངོས་པོ་དེ་གི་མྱིང་ཤེས་དོ་རེད། ཚ་ཚོ་གཞུག་ནས་ཡི་གེ་ར་ཁ་ཉིན་ངོ་ཟིག་འཕྲོད་རྒྱུ་དེ་རེད་ད། ད་ཡིན་ན་ཡང་ད་གི་ངས་འདིའི་དཔེ་དེབ་འདི་རིགས་འདི་ཐོན་ནས་ཚར་ཚོ་ད་ཕ་མ་མང་ཆེ་བ་ཟིག་གི་འདིའི་ནང་གི་མིང་ཚིག་འདི་ད་ཐད་ཀར་བྱིས་པ་ལ་རྩོད་རྒྱུ་ཡོད་གི་ད་གོ། དེ་ཡིན་ན་ཡང་འདི་ཧ་ཅང་གི་ཚད་ལས་ཚད་གི་གོ་རིམ་འདྲ་བོ་ཅིག་ཏག་ཏག་ཟིག་འགྲིག་ཡོད་ནི་མ་རེད། ཆི་ཟིག་ཟེར་ན་བྱིས་པ་ད་ལོ་3་ར་4་5་གི་བར་དུ་མོ་ཟིག་ག་འདིའི་དཔེ་ལེན་རྒྱུ་ན་ད་གི་ངི་ཆོ་འདི་ངའི་སློབ་དེབ་དང་པོ་ལྟ་བུ་ཟིག་ཡིན་ན་དེའི་ནང་ན་ཡོད་རྒྱུ་ད་དེའི་ནང་ན་ཀ་ཁ་ཡོད་ནི་རེད། ཡིན་ན་ཡང་དེ་དེའི་རྩིབ་རྩིབ་ན་བཞག་ནོ་ཡི་གེ་མིང་ཚིག་དངོས་པོ་དེ་རིགས་དེ་གི་མིང་དེ་རིགས་དེ་ད་མགོ་ཅན་འདོགས་ཅན་ལ་སོགས་པ་བརྩེགས་ཡིག་ལ་སོགས་པ་སྔོན་འཇུག་དབྱངས་གསུམ་ཚིག་ཚང་ངེས་དོ་ནོ་གི་ཚིག་ཅིག་གི་ད་བྱིས་པ་ཆུང་ཆུང་ཟིག་ལ་མཚོན་ན་ཁིར་གི་ཚིག་ཅིག་གི་ཆེད་དུ་མོ་ཏག་ཏག་ནི་རེད། དེའི་སྟབས་ཀྱིས་ད་ཕ་མ་རིགས་ཀ་ད་འདི་བོད་ཡིག་གཙོ་གཅིག་པོ་ཡིན་ནི་མ་རེད། བོད་སྐད་གཙོ་གཅིག་པོ་ཡིན་ནི་རེད། དེ་ཟེར་ན་ཡང་མང་ཆེ་བ་ཟིག་གི་ད་འདི་ན་བོད་ཡིག་ཡོད་གི་མོ་ཟེར་ནས་ད་དེ་བར་ཟིག་ད་ཟིག་འཕྲོད་གི་མེད་གི། སྐབས་དེ་མོ་ཟིག་ནས་ད་ངས་ར་བསམ་བློ་བཏང་གི་ད་བཏང་གི་ད་བོད་ཡིག་ཟེར་གོ་ནོ་འདི་མོ་གི་ཡང་དེབ་གསུམ་བསྒྲིགས་ནི་རེད། དེབ་གསུམ་པོ་འདི་གི་ཚད་འདི་གི་ཚོའི་ཡུལ་གི་ད་གི་ཞང་ཞུང་ངི་སློབ་དེབ་ཟེར་གོ་ནོ་དེའི་འཛིན་གྲྭ་དང་པོ་གི་ཚད་དེ་མོ་ཟིག་རེད། ད་དེ་ད་དོན་གྱི་བཤད་ལས་ཡོང་ན་དེ་དུམ་བུར་གསུམ་བགོས་ཆོག་ནི་འདྲ་ཟིག་རེད། ད་འདིའི་ནང་འདི་ནས་དཔེ་དེབ་ད་གི་བོད་ཡིག་ཟེར་གོ་ནོ་འདི་ད་འདིའི་སྟོད་ཆ་སྨད་ཆ་བར་ཆ་གསུམ་མོ་ནི་རེད། འདིའི་ནང་གི་སྟོད་ཆ་གི་ནང་དུ་ན་དབྱངས་གསལ་གཉིས་ངོ་སྤྲོད་རེད། ད་འུ་ཆོ་སྲོལ་རྒྱུན་གི་ཡིན་ན་ཤོག་གུ་དང་པོ་དེ་ཁ་ཕྱེ་རེས་སུ་ཤོག་གུ་གི་ཉིན་ངོས་དེ་ན་ད་དམར་སྐོར་རེ་ཡོད་ནི་རེད། ཡིན་ན་ངའི་དེབ་འདི་གི་འདི་ཡོངས་སུ་རྫོགས་པ་ཆི་གི་ཡོད་ཟེར་ན། ཤོག་གུ་དང་པོ་དེ་ཁ་ཕྱེ་རེས་སུ་ཤོག་གུ་གི་སྲིབ་དེ་ན་ད་ཀར་དི་གི་ཡི་གེ་བཞི་དེ་ངོ་སྤྲོད་དེ་བྱེད་ཆོག་གི་རེད། དེ་ནས་ད་གི་ཤོག་གུ་གི་ཉིན་ངོས་དེ་ན་དེ་ལས་གྲུབ་པའི་མིང་ཚིག་དང་དངོས་པོ་དེ་བཀྲལ་བཞག་དེ་གའི་ས་ཚོ་ཤོག་ངོས་གཅིག་ནས་བྱིས་པ་གི་སྦྱང་ངེ་ཤོག་ངོས་གཅིག་ནས་ཅིག་སློབ་ནས་ཤོག་ངོས་གཅིག་ནས་ད་བེད་སྤྱོད་ལས་སྐྱོ་བོ་ཅིག་དེ་མོ་གི་རིགས་ལམ་ཟིག་འདྲ་ཟིག་བསམ་བློ་འདྲ་བོ་གཏོང་ཁ་ཡི་ད་དང་དེ་གའི་སྒྲིག་གོ་ནི་རེད། ད་འདི་ཅིག་ཕྱི་རྒྱལ་གི་སྐད་ཡིག་འདི་ཧ་ཅང་གི་སློབ་བདེ་བོ་འདྲ་བོ་བྱིས་པ་ལ་ཡོང་གོ་ནོ་རྒྱུ་རྐྱེན་ན་ར་ཡི་གེ་ཡིག་འབྲུ་གཅིག་གཉིས་ཟིག་ཤེས་སོང་ན་ར་ཁོ་ཚོས་བེད་སྤྱོད་ལས་སྐྱོ་དེ་ལ་ཁ་གཙོ་བ་ཡིན་འཇོག་འུ་ཆོ་དཔེ་ལེན་རྒྱུ་ན་སློབ་དེབ་སྲོལ་རྒྱུན་གི་སློབ་དེབ་རིགས་ཀ་ཡིན་ན། ཀ་ཁ་30་ཐམ་པོ་ཆ་ཚང་མ་ཤེས་གི་བར་དུ་བེད་སྤྱོད་ལས་སྐྱོ་བསམ་བློ་བཏང་མེད་ནི་དེ་མོ་རེད། དེ་གི་དང་ན་ད་འདིའི་ལ་ཁ་འདི་ནི་ངས་དེའི་ཅིག་སེ་གོ་ནི་རེད། ད་སྲོལ་རྒྱུན་ཟིན་ན་སྒྲིག་གཞི་ཟིན་ན་དེ་ཙི་གེ་ཟིག་གཏོར་རེ་ད་དང་ད་ཤོག་ངོས་གཅིག་ནས་དཔེ་ལེན་རྒྱུ་ན་ད་ད་ཀར་དི་གི་ཡི་གེ་བཞི་བོ་དེ་སྦྱངས་ནས་ན་དེ་ལས་གྲུབ་པའི་ཡི་གེ་ཧར་ཀ་ནས་ད་མིང་ཚིག་ཟིག་གཉིས་གསུམ་ཟིག་བཞག་དེ་མཉམ་དུ་རི་མོ་བཞག་དེ་གི་བཞག་པར་ད་ཤོག་ངོས་གཅིག་ནས་བསླབ་ནས་ཤོག་ངོས་གཅིག་ནས་སྦྱང་རྒྱུ་གི་བསམ་བློ་འདྲ་བོ། འདི་ནས་ད་གི་བར་ཆ་གི་ནང་དུ་ནས་ཡིན་ན་ད་དེ་རེད། སྔོན་འཇུག་དབྱངས་གསུམ་དེ་རེད། ད་ཡང་འཇུག་གི་ཡི་གེ་གཉིས་དེ་དེ་ཙམ་ཟིག་གསལ་བོ་ཐོན་ཡོད་ནི་མ་རེད། ད་ཡིན་ན་ར་ད་དེའི་ནང་དེ་དཔེ་མཚོན་འདྲ་བོ་དཔེ་རྒྱན་འདྲ་བོ་བཞག་གོ་དེ་ཇི་མ་ཇི་བཞིན་དུ་ཤོག་ངོས་གཅིག་ནས་སྦྱངས་ནས་ཤོག་ངོས་གཅིག་ནས་ཧར་ཀ་བེད་སྤྱོད་ལས་རྒྱུ། དེའི་གཤམ་དུ་ནས་ད་ཅིག་སྔོན་འཇུག་དབྱངས་གསུམ་གི་སྐབས་སུ་བབ་པའི་སྦྱང་བྱ་གང་ཡིན་ན་དེ་དང་འཚམ་པའི་ཁུར་གི་ཡང་ཅིག་དཔེ་རྒྱན་ཐུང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 ་རེ་འབྲི་རྒྱུ་འདྲ་བོ་དེ་མོ་བཞག་གོ་ད་འདི་དེ་ནས་སྨད་ཆ་གི་ནང་ནས་ཡིན་ན། ད་མགོ་ཅན་གསུམ་དང་འདོགས་ཅན་བཞི་ལ་སོགས་པ་ད་བརྩེགས་ཡིག་གི་རིམ་པ་དེར་དེ་ར་ཡང་ཆ་ཚང་བ་ཟིག་ག་ཡིན་ནས་དེའི་མཐའ་མ་དེ་ནས་ཁུར་གི་ཡང་ཅིག་བརྩེགས་ཡིག་གི་ཡི་གེ་གཅིག་གཉིས་ཟིག་བཞག་ནས་འུ་ཆོ་ནམ་རྒྱུན་ནས་ན་སློབ་དེབ་གི་ནང་ན་བརྩེགས་ཡིག་གི་ཡི་གེ་དེ་ཚོ་ཚང་མ་བྲིས་བཏང་གི་ད་དེའི་རྩ་བ་སི་ར་མདའ་མགོ་འདྲ་བོ་འཐེན་ནས་ད་བཏང་གི་ད་མགོ་ཅན་གང་ཡིན་ན་རྨང་གཞི་གང་ཡིན་སྔོན་འཇུག་གང་ཡིན་རྗེས་འཇུག་གང་ཡིན་ངས་ད་གི་འདིའི་སྔ་མ་འདི་ནས་གཅིག་ག་ངོ་སྤྲད་ལས་ད་བཏང་ངས་རྟགས་རྒྱག་ཡི་ངོ་སྤྲད་བཏང་གཅིག་ག་ངོ་མ་སྤྲད་ལ་བཞག་ཆོག་དེ་ཆི་གི་ཟེར་ན་བྱིས་པ་གི་ཡང་ཕ་མ་ར་བྱིས་པ་གི་ནི་བེད་སྤྱོད་ལས་དུས་ཚ་ཚོ། ད་འདིའི་ནང་གི་སྔོན་འཇུག་གང་རེད། ཁྱེད་འདི་ལ་ཁ་རྟགས་འཐེན། ཡང་འཇུག་གང་རེད། རྗེས་འཇུག་གང་རེད། རྨང་གཞི་གང་རེད། མགོ་ཅན་འདོགས་ཅན་གང་རེད། དེ་ཁིར་གི་ངོས་འཛིན་རྒྱུ་གི་ཆེད་དུ་དེ་གི་བཞག་ནས་དེ་མོ་ཟིག་རེད། དེ་གི་ན་ད་དཔེ་དེབ་འདི་ཆོ་གི་ནང་གི་ད་གི་བོད་ཡིག་ཟེར་གོ་ནོ་འདིའི་ངོ་སྤྲོད་འདྲ་བོ་དེ་ཙམ་ཟིག་རེད། དེ་ནས་ད་བྱིས་སྒྲུང་གི་སྐོར་འདི་རེད། ད་བྱིས་སྒྲུང་གི་སྐོར་འདི་ནམ་རྒྱུན་ནས་ན་རང་གི་ཤེས་གི་འདི་ལ་ཁ་ཧ་ཅང་གི་ཚོར་བ་ཆེན་པོ་ཟིག་ཡོད། ད་བྱིས་སྒྲུང་ཅང་བྲིས་ནས་ཅང་བ་ར་མ་བ་ད་ཆེ་ཅང་ཟིག་བ་ར་བ་གི་མེད་ཁི་ར། ཡིན་ན་ར། ད་འདི་བྱིས་སྒྲུང་ཟེར་གོ་ནོ་འདི་རང་གི་ནམ་རྒྱུན་སེམས་གི་ནང་ཆི་ཟིག་དྲན་གི་ཡོད་དེ་བཟུང་ན། བྱིས་སྒྲུང་ཟེར་གོ་ནོ་འདི་ད་བྱིས་པ་གི་ཆེས་ཐོག་མའི་སློབ་གསོ། ད་ཆེས་ཐོག་མ་གི་སློབ་གསོ། ཆེས་ཐོག་མ་ད་ཐོག་མའི་ཐོག་མ་གི་ད་བྱིས་པ་གི་སློབ་གསོ་ཟེར་གོ་ནོ་འདི་ད་བྱིས་སྒྲུང་རེད་བསམ་གྱི་གོ། བྱིས་སྒྲུང་ཟེར་གོ་ནོ་འདི་ད་བྱིས་པ་གི་ཆེས་ཐོག་མའི་སློབ་གསོ་རེད། འདི་ད་སེམས་གི་ནང་ཞིག་གི་ཅིག་བསམ་བློ་ཅིག་རང་གི་བ་གི་ཡིད་ཆེས་གི་སྒོ་ནས་ཡོང་ནི་དེ་མོ་ཟིག་རེད། འདི་རྒྱུ་མཚན་ཆི་ཟིག་རེད་ཟེར་བཏང་ན། ད་ཁ་སང་དེ་རིང་ཆོ་འདི་ནང་འདི་ནས་མང་ཆེ་བ་ཟིག་ཕྱི་རྒྱལ་ཁག་ན་བཞུགས་འདུག་ཕྱི་རྒྱལ་ཁག་གི་སློབ་གྲྭ་འདི་རིགས་འདི་སློབ་ཆེན་འདི་རིགས་འདི་གི་ཅིག་སློབ་གསོ་གི་རྩ་བ་འདི་དེ་གི་དེ་གི་ཡོང་ན། མར་ཁེ་རི་སློབ་འབྲིང་། སློབ་འབྲིང་ནས་སློབ་ཆུང་། སློབ་ཆུང་ནས་སྔོན་འགྲོ། དེ་ནས་ད་གང་ཐུག་གི་འདུག་གི་ཟེར་ན། ད་དཔེ་ལེན་གྱི་ན་ཨ་མེ་རི་ཀ་ལྟ་བུ་ཟིག་ཡིན་གྱི་ན་ཁིར་ཚོ་སློབ་གྲྭ་ཟིག་གི་སློབ་གྲྭ་ཟིག་བརྒྱུད་པའི་སློབ་མ་ཟིག་གི་ཁིར་གི་སློབ་གསོ་གི་ཆེས་ཐོག་མའི་ཆུ་ཐིགས་དང་པོ་དེ་གང་ནས་བརྒྱབ་བཏང་ཟིག་ཟེར་བཏང་ན། ད་དེ་ལས་སོང་ན་ཁྱིམ་ཚང་གི་ནང་ནས་ཐོག་མར་སྐྱེས་རིའི་ཁ་ར་ཅག་ཤེས་མི་ཤེས་གི་བར་སྐབས་དེ་ཨ་མ་གི་སྒྲུང་ཀློག་གོ་ནོ། འདི་ཚོ་གོང་དུ་ད་སློབ་གསོ་གི་ཆེས་ཐོག་མ་དེ་རེད། ཆེས་སློབ་གསོ་གི་ད་ཅིག་ཆུ་རྒྱུན་དུ་དེ་ལས་སོང་ན་ཆུ་ཐིགས་དང་པོ་རྒྱག་ས་དེ་ད་ཉལ་ས་གི་ལག་གི་ཉལ་ས་གི་ནང་ནས་ཨ་མ་གི་བྱིས་པ་གི་སྒྲུང་ཀློག་གོ་ནོ་འདི་ཚོ་གོང་དུ་ད་རེད། ད་འདི་ངའི་བསམ་བློ་ནམ་ཡིན་ན་ཆི་ཟིག་འཁོར་གི་ཡོད་དེ་ཟེར་བཏང་ན། འདི་ཁ་སང་དེ་རིང་འདི་གི་ཡར་ཐོན་གི་རྒྱལ་ཁབ་རིགས་གི་ར་ད་ལྟའི་དུས་ལ་ཡང་བེད་སྤྱོད་ལས་དེ་གི་འཇོག་གི་ནས་ཁོ་ཚོ་ཐབས་ལམ་ཟིག་ཡིན་ན་ཡང་འུ་ཚོ་རང་གི་བོད་ལ་བསམ་བློ་ཟིག་བཏང་ན། འདི་དེའི་མེས་པོ་དམ་པ་རིགས་ཀྱི་སྔོན་མ་ནས་སྲོལ་ལ་དར་ནས། བ་གི་འུ་ཚོ་ཆུང་རིའི་ཚ་རི་ཚ་ཚོ་ད་ཆེས་དགའ་སྣང་ཆེ་ཚོ་ད་དགོང་མོ་ནུབ་མཚན་ཐོང་བཏང་ངས་ད་ཨ་མ་གི་ཉལ་ས་ནང་ནས་སྒྲུང་བཤད་རྒྱུ་དེར། སྒྲུང་མང་ང་བཤད་རྒྱུ་མེད་ན་ར་སྐྱོན་ནི་མ་ར་གཅིག་གོ་དེ་ན་ར་ཡང་ར་ཡང་གི་ཨ་མ་དེ་བཤད་གི་བཞག་དེ་ཉན་ནས་དེ་གི་ད། དེ་གི་སོང་ཟིག་དེ་གི་ན་ད་བྱིས་པ་ལ་སྒྲུང་བཤད་ནོ་འདིའི་བར་སྐབས་འདི་ནས་ཆི་ཟིག་གོ་གི་དེ་ཟིག་བཏང་ན། ད་བྱིས་པ་ལ་ལ་གི་ལྷག་པར་དུ་ཕ་མ་རིགས་གི་ད་འདི་ནང་ན་ཕ་མ་ར་མང་པོ་ཟིག་ཡོད་སྲིད་གི་རེད། དེ་གི་ན་ཕ་མ་རིགས་གི་བྱིས་པ་ལ་སྒྲུང་བཤད་དེ་གི་སྒྲུང་གཅིག་ཡང་ར་ཡང་གི་ཤོད་ཡང་ར་ཡང་གི་ཤོད་ཟེར་ནས་དེ་མོ་ཟིག་ན་བར་ཟིག་ཟིག་ད་རང་གི་སུན་སོང་ངས། ད་སྒྲུང་དེ་ཁ་སང་བཤད་བཏང་མང་ཁྱོད་སྒྲུང་དེ་ལས་ཡག་ག་ཟིག་བཤད་དགོས་ཟེར། དེ་གི་ན་བྱིས་པ་གི་མི་དགོས་ཡིན་གཅིག་མིན་ད་ཁ་སང་གི་སྒྲུང་དེ་འོར་གི་ཤོད་འོར་གི་ཤོད་ཟེར་གོ། འདིའི་བར་འདི་ནས་ད་ཧ་ཅང་གི་གནས་ལུགས་ཟབ་མོ་ཟིག་ད་འདིའི་སྐབས་འདི་ན་ཡོད་གི། དེ་ཆི་ཟིག་རེད་དེ་ཟེར་བཏང་ན། བྱིས་པ་ལ་སྒྲུང་བཤད་པའི་སྐབས་དེ་ལ་ད་བྱིས་པ་གི་ཕ་མ་གི་འོ་ད་ད་ཅི་གོང་ནས་རྣམ་པ་ཚོ་ཤེས་ཡོང་རྒྱུ་རང་གི་ཅིག་ད་གི་སྒྲུང་བཤད་རྒྱུ་འདི་ལ་ཀ་དེང་རབས་ཀྱི་རྒྱལ་ཁབ་ད་ཅིག་ཡར་ཐོན་གྱི་རྒྱལ་ཁབ་དེ་ཚོ་གི་བེད་སྤྱོད་བྱེད་སྟངས་ད་འུ་ཚོ་བོད་ལ་རང་གི་སོ་ན་ཡོད་ནོ་གི་འདིའི་འདི་གཉིས་ཀ་ད་བྱེད་ཐབས་ད་གཅིག་པ་གཅིག་རྐྱང་རེད། ད་འདི་ལ་ཁ་ནས་ཁྱད་པར་ཟིག་ཤེས་བྱ་དགོས་ན་དཔེ་དེབ་ཀྱི་ལ་ཀ་བཀོད་མ་བཀོད་ཁྱད་པར་ཟིག་ཡིན་ནའང་ཉན་མཁན་ཁིར་གི་ངོས་ནས་བལྟས་ཡོང་ན་ཁྱད་པར་སྤུ་ཙམ་ཡང་མེད་གི། འུ་ཆོ་དཔེ་ལེན་རྒྱུ་ན་བོད་གི་ཕ་མ་ཟིག་གི་ཉལ་ས་ནང་ནས་རང་གི་རུམ་ནས་བྱིས་པ་ཟིག་ག་སྒྲུང་བཤད་གོ་ནོ་དེ་ར་ཨ་མ་གི་ངག་རྟ་བརྟེན་ནས་ད་དང་ད་རི་བོང་གི་ཆེ་ཡི་དང་ཝ་མོ་གི་ཆེ་ཡི་དང་ཟིག་དེ་ཚང་མ་ཤེས་གི་དང་ནི་རེད། ད་ཕྱི་རྒྱལ་གི་བྱིས་པ་ཟིག་གི་ན་དཔེ་ལེན་རྒྱུ་ན་ཨ་མ་གི་དཔེ་དེབ་གི་ལ་ཁ་ནས་སྒྲུང་བཤད་གོ་ན། ཉན་མཁན་ཟིག་གི་ངོས་ནས་བལྟས་ན་བྱིས་པ་དེ་གི་ཨ་མ་གི་ངག་རྟ་དེ་ལ་བརྟེན་ནས་ད་དང་ད་འོ་དེའི་གཞུག་ནས་ད་ཆི་གི་བཏང་ཟིག་འདིའི་གཞུག་ནས་ཆི་གི་བཏང་ཟིག་ད་གང་ལྟར་བྱིས་པ་ལ་སྒྲུང་བཤད་ནོ་འདིའི་སྐབས་འདི་ད་ཁིར་གེ་གི་གནས་ལུགས་ར་གནད་དོན་མང་ང་ཟིག་ད་ཁིར་གེ་ཇེ་གསལ་ཇེ་གསལ་ཇེ་གསལ་ལ་ཡོང་གོ་ནི་དེ་མོ་ཟིག་རེད། དེའི་སྟབས་གི་ད་བྱིས་པ་ལ་སྒྲུང་བཤད་གོ་རེད། བྱིས་པ་ལ་ལ་གི་སྒྲུང་དེ་ཡང་ར་ཡང་གི་ཤོད་ཟེར་གོ་ནོ་མཚམས་མཚམས་མ་ཁིར་གི་སེམས་གི་ནང་ལ་གོ་རིམ་ཟིག་སྒྲིག་ཐུབ་གི་ཡོད་ནི་རེད། བར་སྐབས་དེ་ལ། དེའི་མི་ཚད་དེའི་སྐབས་དེ་ནས་མིང་ཚིག་མང་ང་ཟིག་ར་ཁིར་གེ་སེམས་མ་ངེས་ཡོང་གི་འདུག་ར། མ་ངེས་པ་ར་གང་ལ་གང་འཚམ་བཟོ་ར། ད་འདིའི་སྐབས་ཀྱི་དཔེ་མཚོན་འདི་ད་འུ་ཟོ་མྱི་དར་མ་ཟིག་དཔེ་ལེན་འོང་ན། དཔེ་ལེན་རྒྱུ་ན་འུ་ཟོས་རྒྱ་གར་གྱི་སྐད་མི་ཤེས་རིགས་ཚ་ཚོ་ཁྱོད་སོང་རྒྱ་གར་གྱི་གློག་བརྙན་ན་བལྟས་འོང་ན། ད་ནང་ནས་ཅིག་ཚིག་གཅིག་གཉིས་ཟིག་བསྟན་གི་བསྟན་གི་སྒྲུང་གི་བརྒྱུད་རིམ་འདི་མོ་ད་ར་བའི་ར་བའི་ཟིག་ཤེས་འགྱོ་ག་བསྡད་གི་བསྡད་གི་ཅིག་རྒྱ་གར་གྱི་སྐད་ཚོ་ར་བའི་ར་བའི་ཟིག་ཤེས་གི་ཤེས་གི་བལྟས་འོང་ན། སྒྲུང་དེའི་ནང་གི་གློག་བརྙན་དེ་གི་ནང་གི་སྒྲུང་དེ་ཅིག་ཇེ་གསལ་ཇེ་གསལ་ཡོང་རྒྱུ་ནོ། དེ་དེ་བཞིན་དུ་ད་བར་སྐབས་འདི་བྱིས་པ་གི་ཕ་མ་གི་ངག་རྟ་དེ་ལ་བརྟེན་ད་དང་ད་སྒྲུང་གི་ནང་གི་གནས་ལུགས་ར་གནད་དོན་འདི་ཚོ་ཁིར་གི་སེམས་གི་ནང་ཅིག་ཐག་ཇེ་ཉེ་ཇེ་ཉེ་ཡོང་། མཚམས་མཚམས་མ་སྒྲུང་གི་དཀྱིལ་ཙི་ན་གླུ་ཡོད་ནི་འདྲ་འདྲ་དབྱངས་འདྲ་འདྲ་ཡོད་ན་དེ་ཅན་པོ་ད་ལྷག་པར་དུ་བྱིས་པ་སྤྲོ་སྣང་སྐྱེ་ནི་དེ་མོ་ཟིག་རེད། དེ་གི་སྟེང་ན་ད་བྱིས་པ་ལ་སྒྲུང་བཤད་རྒྱུ་འདི་ཞིག་ཧ་ཅང་གི་ད་ཅིག་སློབ་གསོ་གི་ཁྱིམ་ཚང་གི་སློབ་གསོ་གི་རྩ་བ་ནས་དེ་ལས་འོང་ན་ད་ཧ་ཅང་གི་ད་རྩ་བའི་རྩ་བ་ཟིག་ག་ཐུག་འདུག་གི་འདོད་ཅིག་གོ་རང་གི་བསམ་བློ་དེ་མོ་ཟིག་དྲན་གི། དེ་གི་ན་ད་ངི་འདིའི་ནང་ན་བྱིས་སྒྲུང་ཁ་ཤས་ཟིག་ཡོད་ནི་རེད། བྱིས་སྒྲུང་ཁ་ཤས་ཡོད་དེའི་ནང་དུ་ན་རང་གིས་བྲིས་བཏང་ནི་ད་ངི་ཧ་བོ་གཉིས་ཀ་ལོག་གི་ད་ལས་དེ་གི་ད་ལས་བྲིས་བཏང་ནི་ད་དེ་མོ་དུ་ཆ་ཆིག་ཟིག་ཡོད་ནི་རེད། ད་ཡིན་ན་ཡང་འདིའི་ལ་ཁ་རང་གིས་ཅིག་འདང་འདྲ་བོ་རྒྱག་ཡི་བྱིས་སྒྲུང་གི་ད་ཞིག་སྐོར་འདི་ལ་བསམ་བློ་བཏང་ངས་དེ་གི་འོང་ན་འུ་ཆོ་སྲོལ་རྒྱུན་ན་འོ་ནི་བྱིས་སྒྲུང་མང་ང་ཟིག་ཡོད་གི། ཡིན་ན་ར་འདི་གི་སྟེང་འོང་ན་སྒྲུང་འདི་རིགས་འདི་གི་འབྱུང་ཁུངས་འདྲ་བོ་དེ་ལས་འོང་ན་གནའ་སྔ་མོ་སྔ་མོ་འུ་ཚོ་བཙན་པོ་དུས་སུ་ད་མྱི་བློ་ཁོག་སྐྱེ་རྒྱུ་ར་དགྲ་ཤ་ལེན་རྒྱུ་ར། ད་ཅིག་དེ་མོ་གི་དམིགས་ཡུལ་ལ་བཟུང་ད་དང་དེའི་སྐབས་ནས་ད་གི་སྒྲུང་འདི་གོ་ཡིན་ན་ལྡེའུ་འདི་གོ་ཡིན་ན་འདི་ཚོ་གོ་འདི་འདི་གི་མང་ང་བཤད་ཟིག་ད་དེ་མུ་མཐུད་ནས་དེ་གི་འོ་ལོང་ཟིག་ད་དེང་སང་ནང་གི་དུས་སྐབས་འདི་ལ་བལྟས་ཡོང་ན་དེའི་ནང་གི་སྒྲུང་རེ་ཟུང་འདུག་ཅིག་བྱིས་པ་ལ་ཐད་ཀར་ཅིག་བཤད་ས་བཤད་བཏང་ན་བཤད་མི་བདེ་བ་འདྲ་འདྲ། ད་དེའི་ནང་ན་ཅིག་དམར་འཛིང་གི་གནས་ཚུལ་ཧ་ཅང་མང་ང་ཡོད་ནི་དེ་མོ་བྱིས་སྒྲུང་གི་ནང་ན་ཡོད་ཐལ་མོ། དེ་གི་སྟེང་ན་ད་འདི་ལ་ཁ་དེ་ཅིག་རང་གིས་ཅིག་སྒྲུང་ཟིག་ལས་སྒྲུང་ཟིག་བྲིས་དེ་གི་དགོས་གི་ཟེར་ནོ་དེ་མོ་བསམ་བློ་གི་ལ་ཁ་ནས་ད་འདི་ལ་ཁ་དོ་སྣང་ཡིན་ནས་ཕྱོགས་གང་སར་བལྟས་ཡོང་ན་ད། ད་འདི་ནང་དེ་ནས་བྱིས་པ་ལ་སྒྲུང་ཟིག་འབྲི་ན་རྣམ་པ་ཚོ་ཡིན་ན་འདྲ་རང་ཉིད་ལས་ན་ར་བསམ་བློ་དེ་འཁོར་གི་ཡོད། ད་ངས་འདི་སྒྲུང་ཆི་ཟིག་འབྲི་དགོས་གི་ར་ཟེར་ནོ་དེ་ཟིག་གོ་ད་ངས་ཐོག་མར་བསམ་བློ་འཁོར་གི་མེད། ད་བྱིས་པ་ཆི་མོ་ཟིག་ག་ད་ངས་སྒྲུང་ཟིག་བཤད་རྒྱུ། ཐོག་མར་ངས་སྒྲུང་དེ་བྲིས་ན་ཉན་མཁན་ཀློག་མཁན་ཟེར་ན་ཆོག་གི་ཉན་མཁན་ཟེར་ན་ཆོག་གི་འདི་ལོ་ཚད་ཆི་མོ་ཟིག་ག་ད་བཤད་དགོས། ད་དེ་ཟིག་གོ་ད་ངེས་པར་དུ་སྒྲུང་འབྲི་མཁན་ཁུར་གི་སེམས་གི་ནང་ངེས་པར་དུ་ངེས་དགོས། དེ་མ་ངེས་པ་ཡིན་ན་སྐབས་སྐབས་པ་མིང་ཚིག་གི་ཆ་ནས་ཧ་ཅང་ཚད་མཐོ་སོང་བས་ནང་དོན་གི་ཆ་ནས་ཧ་ཅང་ལྗིད་སོང་བས་བྱིས་པ་གི་མི་གོ་རྒྱུ་དེ་མོ་གནས་ཚུལ་མང་ང་ཡོད་གི། ད་ཁ་སང་དེ་རིང་ཡིན་ན་གི་ཆོ་གང་ཡིན་སོང་ན་མང་ང་ཡོང་གི། ཡིན་ན་ངའི་ལས་གཞི་འདི་ཐོག་མར་འགོ་བརྩམས་རིས་ས་ཚོ་ད་འདིའི་དཔེ་དེབ་འདིའི་རིགས་འདི་ཕལ་ཆེར་ང་ཐེངས་དང་པོ་རེད། དེ་ནས་སྒྲུང་དེབ་གི་ལ་ཁ་དེ་ཡིན་ན་འུ་ཚོ་ཤེས་རིག་ར་དེ་ཚོ་ནས་ཅིག་ད་མང་ང་དཔར་བཞག་ནི་ཡོད་ད་ཡོད་ཁི་ར། འོན་ཀྱང་། ད་འདི་རིགས་འདི་མང་ཆེ་བ་ད་ད་ཆའི་སྒང་ནས་བཤད་གོ་ནོ། བྱིས་སྒྲུང་རྩོམ་པ་པོ་དང་ཡང་ན་བྱིས་སྒྲུང་འབྲི་བ་བོ་ཁོ་ཚོ་གི་ད་བྱིས་པ་གི་སེམས་ཁམས་དེ་ལ་རྒྱུས་ལོན་མ་བྱས་པའི་སྒོ་ནས་ད་རང་གི་བརྗོད་བྱ་དེ་ལ་ཁ་བསམ་བློ་གཏོང་རྒྱུ་མང་སོང་བས། ད་མགོ་མགོ་བཤད་གོ་དུས་ཝ་མོ་དང་རི་བོང་དང་འབྲོང་དང་སྟག་ལ་སོགས་པ་གི་སྒྲུང་ཟིག་བཤད་གི་ཡོད་ན་ར། མ་ར་དེ་གི་དེ་གི་ངོར་ཚ་ཚོ་ད་དེའི་ནང་ནས་བདེན་པ་བཞི། ད་དེའི་ནང་ནས་རྟེན་འབྲེལ་12། དེ་ནས་སྐྱེ་བ་སྔ་ཕྱི། དེ་ནས་ད་ཅིག་ད་བདག་མེད་ལ་སོགས་པ་འདི་མོ་གི་སྐོར་བཤད་ལས་ངོར་ཚ་ཚོ་བྱིས་པ་གི་རྩ་བ་ཉིད་ནས་གོ་བ་ལེན་མི་ཐུབ་ནས་སྤྲོ་བ་མེད་ནས། དེ་མོ་གི་ལོག་འགྱོ་གི་སྒྲུང་དེ། དེ་མོ་གི་དབང་གི་དུས་ཚོད་གང་འཚམ་ཟིག་ག་འུ་ཆོ་ཤེས་རིག་གི་དེ་ནས་ཐོན་ནོ་སྒྲུང་དེབ་རིགས་ག་སྒྲུང་གཏམ་རིགས་ག་བྱིས་པ་ཅིག་སྤྲོ་སྣང་མེད་ཀྱི་འདྲ་འདྲ། ཀློག་མི་ཐུབ་ཀྱི་འདྲ་འདྲ། གོ་བ་མི་ལེན་གྱི་འདྲ་དེ་མོ་ཟིག་གི་ལོག་གི་འདུག་དེ་གི་ན་ད་རང་ཉིད་ལས་ན་ར་བསམ་བློ་འདི་མོ་ཟིག་གི་ལ་ཀི་ནས་འབྲི་དགོས་དུས་ཚ་ཚོ་ངེས་པར་དུ་བྱིས་པ་ཆི་མོ་ཟིག་གི་ད་ཉན་གི། ལོ་ཚད་ཆི་མོ་ཅན་ཟིག་གི་ད་ཉན་གི་ཡོད་ཟེར་ནོ། དེ་ལ་ཁ་དེ་ནས་ད་ངེས་པར་དུ་ཐག་ཆོད་སོང་ངི། དེའི་རྗེས་སུ་ད་རང་གིས་ད་སྒྲུང་འབྲི་རྒྱུ་རེད། ད་སྒྲུང་འབྲི་བའི་དུས་ཚོད་དེ་ལ་བྱིས་པ་ལ་ངེས་པར་དུ་བསམ་བློ་ཟིག་གཏོང་དགོས་ནོ། དོན་དག་ཆི་ཟིག་བྱུང་བ་ཡིན་ན་མཐའ་མཇུག་གི་མཇུག་སྡོམ་དེ་ལ་ངེས་པར་དུ་སྤྲོ་སྣང་ཟིག་བྱིས་པ་ལ་སྟེར་ཐུབ་དགོས་གི། དགའ་སྣང་ཟིག་ད་གི་ཟོ་སྐད་ཆ་གོ་བདེ་བོ་ཟིག་བྱུང་ན་རྒྱ་གར་གི་གློག་བརྙན་ནང་ལ། མཐའ་མཇུག་དེ་ལ་ད་བ་གི་གཅིག་ནས་བ་གི་ཆི་ཟིག་མར་གི་ཆི་ཟིག་བཏང་ན་ར་མཐའ་མཇུག་དེ་དེའི་ནང་གི་འཁྲབ་སྟོན་པ་གཙོ་བོ་དེ་གི་ད་བ་གི་རང་ཁིར་གེ་བ་གི་ཐང་ང་སོང་འཁྱག་གི་ནང་བསྙལ་བཞག་ན་ཡར་ལངས་ཡོད་བ་གི་རང་ས་ཆ་གཉིས་ཀར་རྫོགས་གི་དེ་གི་ད་མཐའ་མ་ད་ད་དེ་གི་མཛེས་མ་དོག་གི་སྐྱོབ་དགོས་ན་སྐྱོབ་ཡི་དེ་གི་འགྱོ་རྒྱུ་བཟོ་ནོ། རྒྱ་གར་གི་གློག་བརྙན་གི་གཞུང་སྒྲིག་སྟངས་འདི་ད་གི་ཚོ་བྱིས་སྒྲུང་གི་ནང་ད་ངེས་པར་དུ་མཁོ་ནི་དེ་མོ་ཟིག་རེད། ད་བྱིས་སྒྲུང་འདི་གི་ཁྱེད་སྒྲུང་ཆི་ཟིག་གི་ལ་ཁི་ནས་སྒྲུང་གི་འབྱུང་གཞི་ཆི་ཟིག་བྲིས་ན་མགོ་ནས་དོན་དག་ཆི་ཟིག་བྱུང་བཏང་ཡིན་ན་དོན་དག་ཙི་གེ་ཟིག་ཅིག་སྤྱིར་བཏང་གི་དོན་དག་ཙི་གེ་ཟིག་ནང་ནས་སེམས་འཚབ་ཅན་དེ་མོ་ངེས་པར་དུ་དགོས་གི་ཟིག་ན་མ་གཏོགས་རང་ལ་ག་ལི་གེ་ཟིག་བཏང་ན་བྱིས་པ་སྤྲོ་སྣང་མི་ཡོང་གི། དེ་གི་བཏང་ན་ད་ཅིག་སྤྲོ་སྣང་ཡོང་རྒྱུ་གི་ཆེད་དུ་ད་ཐོག་ནས་ཅིག་ཙི་གེ་ཟིག་དོགས་འཛེམ་ཡེད་ས་གི་གནས་ཚུལ་དེ་མོ་མང་ང་མང་ང་བྱུང་བཏང་ནས་ད་བར་དུ་བར་ནས་དོན་དག་ཙི་གེ་ཟིག་རྙོག་འཛིང་འདྲ་བོ་མང་ང་བྱུང་བ་ནས་ མཐའ་མ་དེ་ལ་ད་ངེས་པར་དུ་ད་དོན་དག་ཇེ་དགའ་སོང་ནས་ཞེ་གི་སྤྲོ་སྣང་འོང་ནས་དགའ་ནས། དེ་དག་གི་ད་ངེས་པར་དུ་འཇོག་དགོས་གི་མ་གཏོགས་བྱིས་པ་གི་སྒྲུང་དེ་ཀློག་ཚར་སོང་ནས་མཐའ་མ་ནས་སྒྲུང་དེ་རྩ་བ་ཉིད་ནས་མི་ཉན་གི། ལྷག་པར་དུ་དེའི་ནང་ནས་ཅིག་བྱིས་པ་གི་ཆེས་སེམས་ཐག་ཉེ་ནས་ཅིག་སེམས་ཆུང་གི་རིགས་དེ་མོ་ཆུང་ཆུང་ཟིག་གི་ཕམ་ཁ་ཆེན་པོ་དེ་ཉོས་བཏང་ནས་ད་སྒྲུང་དེ་དེ་ལས་ཀྱང་མི་དགའ་གི། འདི་ཟོག་འདི་ད་ཅིག་བྱིས་སྒྲུང་གི་ལ་ཀ་རང་གི་ཡིན་ན་ར། བསམ་བློ་གི་འཁྱེར་སྟངས་འདྲ་བོ་ཟིག་ན་ཆོག་གོ། ད་ཅང་བྲིས་ད་ཆེ་ཆུང་ཟིག་དགའ་མེད་ཁ་ར་འབྲི་གོ་དུས་ཚོད་དུ་འདི་མོ་ཟིག་གི་བརྒྱུད་རིམ་གི་ལ་ཀ་རང་གི་ཡིན་ན་ར་བསམ་བློ་གཏང་གི་ཡོད། འོ་ད་དེ་ནས་གོང་ནས་འདིའི་དཔེ་དེབ་ཀྱི་ནང་གསེས་ནས་ཡང་ཅིག་སྒྲུང་འདི་ཚོ་ཙི་གེ་ཟིག་གི་འགྲེལ་བཤད་འདྲ་བོ་བརྒྱབ་ཡོང་ན། གོང་དུ་ན་གྲྭ་བ་ཆུང་ཆུང་དང་ནེ་ཙོ་ཟེར་གོ་ནོ་འདི་གོང་ས་མཆོག་གི་ཡུ་རོབ་ཀྱི་ཚོགས་འདུ་ཟིག་གི་སྒང་ང་ད་ཁོང་གི་སྤྱིར་བཏང་གི་ད་ཅིག་བཙན་པོའི་གཉོམ་ཆུང་ལ་ཐུབ་ཚོད་ལས་ད་བཏང་ཡོད་གི། ཁྲིམས་ར་སྒྲིག་གཞི་འཇོག་གོ་ནོ་འདི་ད་ཁྱོད་བཙན་གཡེམ་གི་ལ་ཁ་ནས་ཁྱེད་ཐག་ཆོད་བཙན་ནས་བུད་སོང་ན་བ་ན་ཐང་ར། ཕར་ཕྱོགས་གི་དེའི་བ་གི་སེམས་བསམ་པའི་ནང་ནས་རྩ་བ་ཉིད་ནས་དང་ལེན་ཡོད་མ་རེད། སྲོག་ཆགས་ཆུང་ཆུང་ཟིག་ཡིན་ན་ར་ཁིར་གི་བ་གི་བྱམས་དང་བརྩེ་བ་སྒང་ནས་བསྐྱངས་ངེས་སོང་ན་ད་ཚོར་གི་ཡོད་ནི་རེད། ཁྱོད་གྲོགས་པོ་ར་ཆགས་གི་ཡོད་ནི་རེད་ཟེར་ནས་ད་ཁོང་གི་དངོས་སྒྲུང་ཟིག་དེ་ག་གསུང་གི། ཕོ་བྲང་པོ་ཏ་ལ་ན་བཞུགས་རིས་ཚ་ཚོ་ནེ་ཙོ་ཟིག་ཡོད་ནི་རེད། ནེ་ཙོ་དེ་ད་ཕོ་བྲང་གི་ཞབས་ཕྱི་བ་དེ་གི་ནམ་ཡིན་ན་ར་འགྱོ་རིས་ཚ་ཚོ་ད་ཅིག་ནེ་ཙོ་གི་ཟ་མ་དེ་མོ་དེ་བཤད་ལས་དེ་གི་ཚ་ཚོ་ད་ཕོ་བྲང་གི་ད་གི་ཞབས་ཕྱི་བ་དེ་དེ་ཕོ་བྲང་གི་ནང་དེ་ཡར་གོམ་པ་སྤོས་ནོ་རེད། ད་ནེ་ཙོ་བ་གི་ཡི་གེ་ནས་ཞིག་གི་དགའ་ཀྲོག་ཀྲོག་ཡར་མར་ར་རྒྱུག་གི་དེ་གི་ད་བ་གི་སྒུག་སྡོད་ནོ་རྣམ་འགྱུར་དེ་མོ་གི་ལ་ཁ་ནས་ག་ཡར་ཚ་ཚོ་ཁོང་གི་ན་དེ་རིས་ཚ་ཚོ་ད་བྱིས་པ་ཡིན་ན་ར་འདི་གི་ཚོ་ཐུན་མོང་བའི་ཚུལ་ན་ནི་ད་ང་ར་དེ་མོ་ཟིག་ཡོང་ན་ཧྲ་གི་བསམ་ནས་ཅིག་ད་ཆི་ཟེར་དགོས་ན་གི་ཚོ་ཅིག་ཐུན་མོང་ནང་ཚུལ་ལ་ཕྲག་དོག་སྐྱེས་བཏང་ན་འདྲ་འགྲོ་ཡི་ད། ད་དེ་ནས་སོང་བ་གི་བཙན་པོ་ཡིན་ཟིག་ནེ་ཙོ་གི་མི་ཟ་ན་བཙན་པོ་ཡིན་ནོ་བར་ཚིག་ད་ནེ་ཙོ་ཙི་གེ་ཟིག་ད་བསམ་བློ་གི་འདུ་ཤེས་འཁྱེར་སྟངས་འདྲ་བོ་མ་འགྲིག་ཟེར་དགོས་ན་ར་དེ་མོ་གི་ལ་ཀི་ནས་ནེ་ཙོ་གི་བ་གི་བྱུང་ཁ་ཡ་མ་ཡི་མ་ཡི་རི་ཚ་ཚོ་ད་ཨ་ཆུ་ཟིག་ཙི་གེ་དེ་ལས་བཙན་པོ་ཡི་ད་དེ་བཞུགས་ནས་ད་གང་འདྲ་ཞིག་འགྲིག་རྒྱུ་རེད་ཟེར་ནོ་སྒྲུང་དེ་མོ་ཟིག་གསུངས་ཡོད་རེད། ད་དངོས་སྒྲུང་གི་ལ་ཁ་དེ་ནས་གཞུག་ནས་དོན་དག་དེ་མ་འགྲིག་ནོ་དེར་ད་ཡིན་ན་ཡང་ད་ཁོང་གི་རྗེས་སུ་ད་གི་སུད་སི་ནས་གསུང་རིས་ཚ་ཚོ་བསླབ་བྱ་ཆི་ཟིག་རེད་ཟེར་དང་ན་ད་སེམས་ཅན་ཆུང་ཆུང་ཟིག་ཡིན་ན་ར་བྱམས་དང་སྙིང་རྗེ་གི་ལ་ཁ་ནས་ཁིར་གི་བསྐྱངས་ཡིན་ན་ཁིར་གི་ཚོར་གི་ཡོད་ནི་རེད་ཟེར་ནོ་དེ་དག་དེ་ད་ཁོང་གི་བསླབ་བྱ་རེད། དེ་གི་ན་ད་ངས་བྱིས་སྒྲུང་གི་ནང་དེ་ནས་ད་ཙི་གེ་ཟིག་དེ་ངོ་བོ་འདྲ་བོ་བསྒྱུར་རེ་དོན་དག་དེ་དེ་གི་མགོ་ནས་བྱུང་བཏང་ནི་རེད། རྗེས་སུ་ད་ཁོང་རིག་གི་དགེ་ལ་ལ་བྲིས་རིས་ཚ་ཚོ་ད་ཁོང་གི་ད་ཡོངས་འཛིན་གི་ཨོ་ད་བྱིས་པ་བྱིས་དེ་ཆུང་ཆུང་ཟིག་ན་ཁིར་གི་བྱམས་དང་བརྩེ་བ་གི་ལ་ཁ་ནས་བསྐྱངས་ན་ཁིར་གི་ཚོར་ནི་རེད་ཟེར་ནོ་དེ་བསླབ་བྱ་དེ་དེ་དུས་སུ་ད་ཡོངས་འཛིན་གི་གསུངས་བཏང་ནོ་དེ་མོ་གི་ཚུལ་དུ་དེ་ནས་ད་ཁོང་རིག་གི་ད་ནེ་ཙོ་དེ་དགའ་ན་འདྲ་མི་དགའ་ན་འདྲ་ངོ་མ་ཅན་གི་ད་ཅིག་རྒྱུན་དུ་འཆམ་པོ་འདྲ་བོ་དེ་གི་ཕྱི་ནས་འོང་ཚ་ཚོ་ད་ནེ་ཙོ་དེ་འཕུར་ཡོང་ཡོད་གི་ཁོང་གི་ཕྲག་ཁ་མགོ་བ་ནས་མ་ཎི་བཏོན་ནས་ཨོ་དེ་ད་གི་ཞབས་ཕྱི་བ་དེ་གི་དེ་གི་ཟ་མ་བྱིན་དང་མ་ཎི་བཏོན་ཟེར་ན་མ་ཎི་འདོན་ནི་རེད། ཁོང་གི་མ་ཎི་བཏོན་ཟེར་ན་འདོན་ཁ་མི་ཉན་གི་ཟེར། དེ་གི་སྤྱིར་བཏང་ད་ཨུ་ཆུ་བཙུགས་ནི་རེད་ཟེར། དེ་གི་ན་ད་རྗེས་སུ་ད་ངས་དེའི་ངོ་བོ་འདྲ་བོ་ཙི་གེ་ཟིག་བསྒྱུར་ནས་ད་མཐའ་མ་ཁོང་གི་ད་གི་བསླབ་བྱ་དེ་ལྟར་དུ་ལག་ལེན་གནང་ནས་ད་ནེ་ཙོ་དེ་དགའ་ནས་ཁི་གཉིས་ཀ་ད་གྲོགས་པོ་གི་ཁྱེར་ནས་ཕོ་བྲང་ནོར་བུ་གླིང་ཁ་གི་ནང་ནས་རྒྱུན་རིང་པོར་བཞུགས་བསྡད་ནི་རེད་ཟེར་ནོ་ད་ཁི་གི་སྒྲུང་གི་ཧུག་འདྲ་བོ་དེ་མོ་ཟིག་རེད། དེ་ནས་ད་ལྟ་འདིའི་ནང་ན་གཡའ་རི་ཟེར་གྱི་ཟིག་འདི་ད་ངས་ཁི་ཞི་མོ་གི་རི་མོ་ཡི་བྲིས་མི་རྒན་ངག་ཐོག་ནས་བཤད་ལས་ངས་ཡིག་ཐོག་ཧབ་བཏང་དེ་མོ་ཟིག་རེད། འདི་རིགས་ཚ་ཚོ་མོ་ལོ་6་གི་ནས་ཟིག་རེད། འུ་ཆོ་ཕ་ཡུལ་ནས་མྱི་ཟིག་ཡོང་ངོ་ད་ཡུལ་གི་གནས་ཚུལ་དེ་བཤད་ལས་བྱུང་བས། དེ་རིགས་ཚ་ཚོ་ད་ཅིག་ཕ་ཡུལ་ན་ད་ཁར་སང་དེ་རིང་འགྱུར་སོང་འགྱུར་ནས་ད་ཅིག་ཟོག་སེམས་ཅན་དེ་ཚོ་ཚང་མ་སྒོར་མོ་བརྗེས། སྒོར་མོ་གི་ཆེད་དུ་ད་ཟོག་ལུག་བཙོང་གི་བཙོང་གི་བཙོང་གི་ད་ཕོ་ཟོག་བཙོང་གི་བཙོང་གི་ནོར་ཁྱི་ན་གཡག་མེད་གི་གཡག་གི་མེད་གི་ད་གཡའ་རི་རེ་བཙོང་གི་ད་གི་དེ་ཟིན་ན་སྐད་ཆ་དེ་མོ་བཤད་ནི་རེད། བཤད་དུས་ཚ་ཚོ་ད་ངས་ཨོ་ད་གཡའ་རི་བཙོང་གོ་ན་ད་སྙིང་རྗེ། གཡའ་རི་གི་ད་དེ་རིགས་ཚ་ཚོ་ཨ་མ་གི་འོ་མ་ནི་གི་ད་ནི་གི་ཟི་ཡུལ་ནས་ཡར་མ་བི་མ་ཟེར་རིགས་ཚ་ཚོ་ལོ་1་གི་ནང་བཞོ་མ་གི་ནང་ནས་ད་འབྲོག་པ་ཡིན་ན་ཤེས་ནི་རེད། འོ་མ་བཞོ་གོ་ས་ཟིག་གི་ཡར་མ་དེ་ཚོ་འོ་མ་བཞོ་རྒྱུ་ཡོད་ནི་རེད། བི་མ་དེ་ཚོ་འོ་མ་བཞོ་རྒྱུ་ཡོད་ནི་རེད། ད་དེ་རིགས་ཚ་ཚོ་ད། ཨོ་ད་དེའི་སྐད་ཆ་དེ་ང་གཉིས་ཀྱིས་དེ་གི་བཤད་ནས་ད་དེ་ཚོ་ད་ཞི་མོ་གི་རྩིབ་ནས་ད་གོ་སོང་ཟིག་གོ་སོང་ད་ངས་དེ་རིགས་ཚ་ཚོ་ཨ་ད་གཡའ་རི་ཟོ་ཡིན་ན་རང་གི་ཨ་མ་གི་ནུ་མ་ནི་གི་དོན་ནས་བར་སྐབས་དེ་ད་དེ་གི་ད་ཤན་པ་གི་ལག་བཙོང་བཏང་ཟིག་ཟེར་ནོ་ད་དེའི་སྐད་ཆ་དེ་གི་མོ་ཧ་ཅང་སེམས་འགུལ་ཆེན་པོ་ཟིག་ཐེབས་སོང་ཟིག་ཟུར་ཉིན་ནས་ད་ནར་མོ་བཤད་ནོ་རུ་མ་ང་གཉིས་ཀྱི་ཁ་བརྡ་ཡིན་ནར་དེ་རིགས་ཚ་ཚོ་ད། ཉི་མ་ཆ་གཅིག་གི་ནང་ད་ཤོག་གུ་ཟིག་ལ་གི་ད་རི་མོ་ཟིག་ག་དེ་མོ་ད་གཡའ་རི་ཡིན་ན་རི་ལི་ཡིན་ན་གང་ཅི་ད་སྲོག་ཆགས་འདྲ་བོ་ཟིག་བྲིས། ད་འདི་གཡའ་རི་གི་ད་མི་རྒན་སྒྲུང་དུ་ད་རྣམ་པ་ཚོས་དེའི་དེབ་འདི་གཟིགས་ཡོད་རེད། དེའི་ནང་དེ་ནས་ད་དེ་གི་བྲིས་ནི་རེད། མཐའ་མ་ད་གཡའ་རི་གི་སྟག་ཞིག་གི་རྩོལ་བ་འདྲ་འགྲོ་ཡིན་ནི་ད་གང་ཅི་འདི་ཤན་པ་གི་ལག་ནས་ལྕགས་ར་ནང་ནས་ཐར་རེ་ད་ལམ་ཁ་འགྲོ་གི་འགྲོ་གི་འགྲོ་གི་དེ་གི་ད་ཤུར་ཀི་རི་ཡོ་ཐོན་བཏང་ནི་རེད་ཟེར་ནོ། དེ་གི་ད་ཤོག་གུ་ཟིག་གི་ལ་ཀ་ད་ར་ད་ཤོག་གུ་ད་གི་འདི་དཀར་བོ་དེ་མོ་ཟིག་གི་ལ་ཀ་ད་ར་དེ་གི་བྲིས་ཤོག་གི། དེ་ནས་ད་ངས་རེ་མ་རེ་མ་དག་སྒྲ་བླངས་བཏང་ངས་ད་མར་གེ་ཁྱི་འོར་གི་ཤོད་ཚེ་ནས་འོར་གི་བཤད་གི་ཞག་སྒྲ་བླངས་བཏང་ངས། དེ་ནས་དེབ་དེ་ད་རྗེས་སུ་དེབ་གཟུགས་སུ་བཀོད་བཏང་དེ་མོ་ཟིག་རེད། ད་གང་ལྟར་བྱིས་སྒྲུང་གི་རིགས་གང་དང་གང་ཡིན་ན་ཁིར་གེ་མཐའ་མཇུག་དེ་ནས་བྱིས་པ་ལ་སྤྲོ་སྣང་སྤྲད་རྒྱུ་དེ་སོགས་དེ་ངེས་པར་དུ་ད་གལ་ཆེན་ནང་གི་དོན་ཆེན་ཟིག་རེད། ད་དེ་ནས་འདི་ནང་དེ་ད་བོད་ཡིག་སྦྱང་སྟངས་ཟེར་དེ་གི་ད་ཁར་སང་འདི་ནང་གི་ གཙོ་སྐྱོང་བ་གི་ཁ་བྱང་ར་དེ་གི་བྲིས་ཡོད་གི། དེ་ན་ད་བོད་ཡིག་གཙོ་སྐྱོང་ཟེར་ན་གང་ལྟར་བོད་ཡིག་སྦྱང་སྟངས་ཟེར་ན་འདྲ། བོད་སྐད་སྦྱང་སྟངས་ཟེར་ན་འདྲ། གང་ལྟར་ད་བྱིས་པ་ལ་བྱིས་པ་ཟེར་གོ་ནོ་འདི་ཁིར་གི་ཅིག་ལྷན་སྐྱེས་གི་ལ་ཁི་ནས་ཆེས་དགའ་ས་འདི་ད་ཁིར་གི་རྩེད་རྒྱུ་རེད། རྩེད་མོ་གི་ལམ་དེ་ལ་བཀོལ་ལས་ད་བཏང་ངས་ཅིག་སྐད་ཡིག་ཐུབ་པ་ཡིན་ན་ད་བྱིས་པ་དེ་ལ་ཞེ་གི་སྤྲོ་སྣང་ངེས་ཅན་ཟིག་སྤྲད་ནི་དེ་མོ་ཟིག་རེད། ད་དེའི་བར་སྐབས་འདི་ད་འུ་ཚོ་ཕ་མ་རིགས་ག་ཡིན་ན་ར། ད་ཅིག་ཕ་མ་གི་བྱེད་ཐབས་ཟེར་ན་འདྲ། དགེ་རྒན་གི་བྱེད་ཐབས་ཟེར་ན་འདྲ། འདིའི་བར་སྐབས་འདི་ད་སྤྲོ་སྣང་གི་ལམ་ཁ་དེ་ལ་འཇུག་ཐུབ་པ་ཡིན་ན། རང་གི་སྦྱང་བྱ་དེ་ཚོ་དེ་གང་དང་གང་ཡིན་ན་བྱིས་པ་ལ་ཧ་ཅང་གི་ཚེར་སྣང་མེད་པའི་སྒོ་ནས་ད་སྦྱང་ཐུབ་ནི་དེ་མོ་ཟིག་རེད། དེ་གི་སྟེང་ན་ད་འདིའི་ནང་འདི་ནས་ད་གི་བོད་སྐད་ཟེར་གི་ནོ་འདིའི་ནང་འདི་ན་ཡང་ཉེ་བའི་ཆ་ནས་ད་འདིའི་ནང་དཔར་སྐྲུན་ནས་བཏང་ནས་མ་ཎི་ནང་གི་གསང་བ་ཟེར་གི་ནོ་འདི་མོ་ཟིག་གོ། ད་འདིའི་སྐོར་འདི་ཡང་ངས་འདི་གི་ཅིག་དོ་སྣང་འདྲ་འགྲོ་ཡས་ནས། ད་འདིའི་ལེ་ཚན་འདི་དང་ཆབས་ཅིག་ཏུ་ཅིག་འུ་ཆོ་བོད་གི་ཕྱི་ནང་གི་སྤྱི་ཚོགས་གང་ཡིན་སོགས་འདི་གི་ལྟས། ལྷག་པར་དུ་ད་ཕ་མ་གི་སྤྱི་ཚོགས། དམངས་ཁྲོད་ཀྱི་སྤྱི་ཚོགས་འདི་ལ་ད་ཅིག་ཞིབ་འཇུག་འདྲ་འགྲོ་འདི་གི་ཡོང་བར་ཚ་ཚོ། ད་འདི་རིགས་འདི་ན་ད་ཧ་ལས་པ་གི་ད་ཅིག་སྤྲོ་སྣང་གི་སློབ་གསོ་གི་ད་རྨང་གཞི་ད་ཧ་ཅང་མཐུག་པོ་ཟིག་ཡོད་གི། ད་འུ་ཚོའི་མི་རབས་འདི་ཟེར་ན་ཆོག་གོ། དེའི་གོང་མ་མི་རབས་ཟེར་ན་ཆོག་གོ། ད་འདི་ནི་ཡིག་ཐོག་བཀོད་མ་ཐུབ་ནོ་འདི་ད་འུ་ཚོ་གི་འཇོན་ཐང་ད་འུ་ཚོས་མ་འཇོན་པའི་རྟགས་རེད་མ་གཏོགས། འུ་ཚོ་མེས་པོ་དམ་པ་དེ་ཚོ་གི་ད་ཁར་སང་དེ་རིང་ད་དཔེ་ལེན་རྒྱུ་ན། ཕྱི་རྒྱལ་གི་དེ་མོ་སྐད་ཆ་རྒྱང་སྐྱེལ་མང་ང་ཡོད་ག། She sell the seashell by the seashore ཟེར་གི་ནོ། ད་གི་དེའི་ཚིག་དེ་རིགས་ད་ཅན་པོ་ཁ་ནང་ནས་ཞིག་ལེན་རྒྱུ་དཀའ་ནོ། འདི་མོ་ལ་སོགས་པ་ད་ཁིར་ཆོས་དེའི་ནང་ལྕེ་ད་སྨྲ་ལྕེ་རྒྱང་སྐྱེལ་གོ་གི་དེར། ད་འུ་ཚོ་བོད་གི་དམངས་ཁྲོད་ན་ད་འདི་ཧ་ཅང་མང་བོ་ཡོད་གི། དེའི་ནང་གི་ད་ངས་གཅིག་ན་ནང་དཔེ་དེབ་སུ་བཀོད་ལས་ཞོག། འདིའི་ནང་ན་བོད་སྐད་ཟེར་གོ་ནོ་འདིའི་ཞབས་འདི་ན་མ་ཎི་ནང་གི་གསང་བ་ཟེར་གོ་ནོ་འདི། ད་འདི་ཡིན་ན་དཔེ་ལེན་རྒྱུ་ན། བྱིས་པ་ལ་འདི་གི་བཤད་གོ་དུས། ད་འདིའི་དཔེ་དེབ་འདི་ཕྱི་རྒྱལ་གི་ནང་གི་ཁར་སང་དེ་རིང་འདི་གི་བལྟས་ཡོང་ན། ཞ་ཡི་གི་དབྱིན་ཇི་གི་བྱིས་སྒྲུང་གི་ནང་དུ་ན་དོམ་ཁ་ནག་ཟེར་ནས་དེ་མོ་ཟིག་གི། Brown Bear ཟེར་རྒྱུ་ཟིག། ད་འདི་ཚོ་གི་འདི་དཔེ་དེབ་ཆེ་ཆུང་ཆ་བོ་ཡིན་ནི་ལས་ཡོད་གི། ལོ་ནམ་ཟིག་ནས་འདི་དཔར་སྐྲུན་གི་ལམ་མ་ཞུགས་ནས་ན་དེ་ར་མི་ཤེས། ད་དེབ་གྲངས་ཆེན་མོ་ཟིག་དཔར་བཏང་མེད་གི། ཧ་ཅང་གི་དར་ཁྱབ་ཆེ་ནས་ད་སྒྲུང་དེ་མོ་ཟིག་རེད། ཕ་མ་མང་བ་གི་ད་ཉོ་གི་ནས་བྱིས་པ་གི་དཔེ་མཛོད་ཁང་མང་ན་ཡོད་ནི་དེ་མོ་ཟིག་རེད། འདིའི་ནང་དེ་བལྟས་ཡོང་ན་འདིའི་ནང་ན་ཆི་གི་ཡོད་གི་ཟེར་ན། རྟ་དཀར་བོ་ད་མགོ་ནས་དེ་གི། རྟ་དཀར་བོ་རྟ་དཀར་བོ་ཁྱོས་ཆི་ཟིག་རིག་གི་ཟེར་ན། ངས་འདི་ནས་ཅིག་ད་ཡང་དོམ་དམར་བོ་ཟིག་གི་ང་དོམ་ནག་པོ་ཟིག་གི་རྔ་ཐོས་འདུག་གི་ཟེར་གི། དོམ་ནག་པོ་དོམ་ནག་པོ་ཁྱོས་ཆི་ཟིག་རིག་གི་ཟེར་ན། འདི་གི་སྐད་ཆ་གཅིག་གི་གཅིག་ག་མཐུད་ལས་འགྱོ་གི་ནོ་ད། སྐད་ཆ་གི་རྒྱུན་མཐུད་ལས་ད་ལས་འགྱོ་གི་ནོ་ད། ད་དེ་མོ་ཟིག་རེད། དེ་གི་ན་ད་འུ་ཚོ་ད་གི་འདིའི་མ་ཎི་ནང་གི་གསང་བ་ལྟ་བུ་ཟིག་ཡིན་གྱི་ན། འདིའི་སྐབས་འདི་ནས་སྤྱིར་བཏང་ཡིན་ན་འདི་དམངས་ཁྲོད་ན་ཡོད་ནི་ཟིག་རེད། ད་འདི་དམངས་ཁྲོད་ན་འདི་མོ་རིགས་ད་ཧ་ཅང་མང་བ་གོ། བྱིས་པ་གི་སྐད་ཆ་སྦྱང་སྤྱད། སྨྲ་ལྕེ་སྦྱང་སྤྱད། ད་དེ་གི་ད་དང་ད། ཨ་ཁུ་ཚང་གི་ཁང་ཐོག་ན་ཅོ་ནེ་འདྲ་ཅོ་འདྲེ་ནེ་འདྲ་ཐ་ར་ར་ཟེར། དེ་གི་ད་ཡང་དེ་མོ་ཟིག་རེད་ཡོད་གི། ད་འདིའི་སྐོར་དེ་ཧ་ཅང་མང་བ་ཡོད་གི་རེད། ད་ངས་ཡིག་ཐོག་ཧ་བཞག་ནོ་གང་རེད་ཟེར་ན། ད་འདི་གི་མ་ཎི་ནང་གི་གསང་བ་ཟེར་གོ་ནོ་འདི་རེད། འདི་ད་ཡིག་ཐོག་མ་བཏུབ་གོང་བ་ཞི་མོ་ར་ང་གཉིས་ཀྱིས་འདི་གི་བརྩིས་ཡོང་ནས། བརྩིས་ཡོང་ན་ད་འདིའི་ནང་གི་ཚིག་མང་ཆེ་བ་ཟིག་ད་མི་རིགས་རྩེད་མོ་གི་ལ་ཁ་ནས་ད་རྩེད་མོ་དེ་གི་ལམ་ནས་ད་ཧ་ཅང་ལས་སླ་བོ་བྱས་ནས་ད་ཤེས་ཐལ། ད་མ་ཎི་གི་གཞུང་ད་དང་མ་ཎི་ནང་ན་ཆི་ཟིག་ཡོད་ཟེར་ན། གསེར་གྱི་རྡེའུ་ཡོད་ཟེར། གསེར་གྱི་རྡེའུ་གང་ན་ཡོད་ན་རྩྭ་གི་གཡོག་ན་ཡོད་ཟེར། རྩྭ་གང་སྒམ་གི་ནང་ན་ཡོད་ཟེར། སྒམ་གང་ན་ཡོད་ཟེར་ན་སྒམ་རྩྭ་གི་ནང་ན་ཡོད། རྩྭ་གང་ན་ཡོད་ཟེར་ན་རྩྭ་མཛོ་མོས་ཟོས་ཐལ། མཛོ་མོ་གང་ང་ཐལ་ཟེར་ན་མཛོ་མོ་ལ་འགོས་ཐལ་ཟེར། ད་འདིའི་ནང་གི་བརྒྱུད་རིམ་འདི་ལ་ད་གི་དབྱིན་ཇི་གི་ལ་ཁ་ན་ཡོད་ནོ་གི་དེབ་དེ་གཉིས་ཀྱི་བརྒྱུད་རིམ་ཅིག་བལྟས་ཡོང་ན། འུ་ཚོ་མེས་པོ་རིགས་ཀ་གི་འུ་ཚོ་དམངས་ཁྲོད་ལ་བཞག་ནོ་འདི་ད་ཧ་ལས་པ་རེད། གང་ཟེར་ན་འདིའི་ནང་འདི་ནས་དཔེ་ལེན་རྒྱུ་ན། དཔེ་དེབ་འདིའི་ནང་འདི་ན་བྱ་ཚིག་གི་ལ་ཁ་ན་ཟེར་ན་ཆོག་གོ། ད་གང་ཅི་འདིའི་ནང་ན་ཟོས་ཐལ། བཞུར་ཐལ། དེ་ནས་ཤི་ཐལ་ཟེར་རྒྱུ་ན་ར། དེ་ནས་རྩྭ་གི་གཡོག་ན་ཡོད། ཐོག་ན་ཡོད། ལ་ཁ་འདི་གི་ལ་ཁ་བས་གཡོགས་བཏང་ཐལ། ཁ་བ་མེས་ཤི་ཐལ་ཟེར་རྒྱུ་ཙམ་པོ་འདི་ཡོངས་སུ་རྫོགས་པ་ཚིག་ད་ཧ་ཅང་མང་བ་ཟིག། དེའི་བར་སྐབས་འདི་ན་ད་ཅིག་སྐད་ཆ་ད་ཧར་ཕྱི་ཚུར་ཕྱི་གི་བར་དུ་ན་ད་བྱིས་པ་གི་ཞེ་གི་རིག་པ་སྒྲིམ་མི་ད་དང་ད་མང་ང་བཤད་ཐུབ་ནི་དེ་མོ་ཟིག་རེད། ད་འདི་ལ་བྱིས་པ་གི་རིག་པ་སྒྲིམ་ནས་སུན་སྣང་མེད་པའི་སྒོ་ནས་ཡང་ར་ཡང་གི་འདི་ཧི་གེ་ཐུབ་ནོ་རྒྱུ་མཚན་ཆི་གི་ཟེར་ན། མཐའ་མཇུག་དེ་ནས་ད་བྱིས་པ་ཙི་གི་དགོས་གོ་རེད། ད་ང་ཆོས་ཙི་གི་དགོས་གོ་ཟེར་གི། ལྷ་ས་གི་ཨིས་ཀོ་ལེ་ལེ་ངེ་ཟེར་གི་ད་ཀ། དེ་གི་ཙ་ཚོ་ད་དགའ་ནི་རེད། ད་དྲི་བ་གོ་ནོ་དེ་གི་ད་མཐའ་མ་དེ་ལ་ད་ཨ་ནི་རྒྱ་མཚོ་གང་ན་ཡོད་གི་ཟེར་ཙི་ད་རྒྱ་མཚོ་འདི་ན་ཡོད་ཟེར་ད་ཙི་གི་དགོས་གོ་རེད། ད་དེ་ཞེ་གི་བྱ་ཡི་དགའ་ནི་རེད། ད་འདི་ཟོ་གོ་འདི་དྲང་མོ་བཤད་ལ་འོང་ན་ཁར་སང་དེ་རིང་བཤད་ལ་འདོད་ནོ་གི་སྤྲོ་སྣང་གི་སློབ་གསོ་དེ་གོ། ད་སྤྲོ་སྣང་གི་སློབ་གསོ་ཟེར་ན་གང་ཅི་ད་སྤྲོ་སྣང་གི་ཐབས་ལམ་ཟིག་རེད། ཨོ་ད་འདི་མོ་ལ་སོགས་པ་གི་ཅིག་འདིའི་རིགས་འདི་ཟོ་དམངས་ཁྲོད་ནས་ད་འུ་ཆོའི་མྱི་ཐོག་འདི་ལ་ཙི་གེ་ཟིག་ཆི་ཟེར་གོ་ནི་རེད། ད་ཡིག་ཐོག་བཀོད་ལས་དེབ་གཟུགས་སུ་ལས་མ་ཐུབ་ནི་མ་གཏོགས་ང་ཆོ་དམངས་ཁྲོད་ན་ཧ་ཅང་མང་ང་ཡོད་ནས། ད་ཕྱིའི་རྒྱལ་ཁབ་ཟིག་ནས་ཕྱི་རྒྱལ་ཟིག་ནས་སྔོན་མ་ཟིག་ཅིག་གི་འདི་མོ་འདི་མོ་ཟིག་གསུངས་བཞག་གི་བྲིས་བཞག་གི་ཟེར་ནས། ས་ཆའི་ཁ་ཐག་རིང་ས་ཟིག་ནས་ཁྱེར་འོང་ད་དང་ཅི་ཁྱེར་འོང་ད་དང་འུ་ཚོ་དེ་གི་ར་མགོ་ལུག་རྒྱུ་རྩ་བ་ཉིད་ནས་མི་དགོས་གི་བསམ་གི། མི་དགོས་གི། ད་གི་ཁྱིམ་ཚང་གི་སློབ་གསོ་ཡིན་ན་འདྲ། བྱིས་པའི་སློབ་གསོ་ཡིན་ན་འདྲ། དེ་ནས་ད་ཅིག་འུ་ཚོ་བོད་ཡིག་བོད་དང་བོད་ཡིག་དང་བོད་སྐད་བསླབ་སྟངས་གི་འདི་ཐད་འདི་ཡིན་ན་ར། རང་གི་དམངས་ཁྲོད་ན་ཧ་ཅང་མང་ང་ཡོད་ནི་དེ་མོ་ཟིག་རེད། བྱིས་པ་གི་གཉིད་ལུག་གི་རིམ་པ་ཁོ་རང་ར་མང་ང་ཟིག་ཡོད་ནི་དེ་མོ་ཟིག་རེད། ད་བྱིས་པ་ལ་གླུ་གི་སྒོ་ནས་རྩོད་གོ་ནོ། གླུ་གི་དབྱངས་རྟ་ལ་ད་དང་ཡང་བྱིས་པ་གི་ཞེ་གི་ཅིག་སྤྲོ་སྣང་གི་སྒོ་ནས་ཧ་ཅང་གི་ནི། བྱིས་པ་ཟེར་གོ་ནོ་འདི་ཁིར་གི་རང་བཞིན་གི་ད་གོང་ནས་ཞུས་པ་ནང་བཞིན་རྩེད་རྒྱུ་ལྡིང་རྒྱུ་གླུ་དབྱངས་ལེན་རྒྱུ་ཞབས་བྲོ་འཁྲབ་རྒྱུ་ཁིར་གི་ཧ་ཅང་གི་དགའ་ནི་རེད། ད་ཕ་མ་རིགས་གི་འདི་གི་བརྒྱུད་ལམ་འདི་ལ་བསྐོར་ཐུབ་སོང་ན། ད་བྱིས་པ་ལ་སྤྲོ་སྣང་གི་སློབ་གསོ་ཡག་པོ་ཟིག་སྤྲད་ཐུབ་གི་ཟེར་ནས་དེ་མོ་ཟིག་རེད། དེ་གི་སྟེང་ན་ད་ཕལ་ཆེར་དེ་མོ་ཙམ་ཟིག་གི་ངི་དེ་རིང་གི་ཁ་བརྡ་འདི་མཚམས་བཞག་འཇོག་པ། དེ་གི་སྟེང་ན་རྣམ་པ་ཚོ་ཡང་འདི་ནང་ན་ཅིག་ངས་བཤད་ལོག་བཞག་ནི་དེ་མོ་ཡོད་སྲིད་གི་རེད། དེ་གི་ན་དགོངས་དག་ཞུ། ད་ཡང་ཅིག་དེ་དང་འབྲེལ་བའི་འདི་ནང་འདི་ན་ཅིག་ད་ཅིག་སྐད་ཆ་འདྲི་རྒྱུ་འདྲ་འདྲ་ཕར་འདྲི་ཚུར་འདྲི་འདྲ་འདྲ་དེ་མོ་ཡོད་ན་ཡང་རྣམ་པ་ཚོས་ཞུ་ནས་ཡི་གེ་གང་གི་ལ་ཀི་ནས་བྲིས་ན་ད་རང་གིས་ཤེས་ནི་དུ་གོ་དེ་ཡིན། མི་ཤེས་ནི་དུ་གོ་ཡིན་ན་ངས་མི་ཤེས་ཟེར་རྒྱུ་དེ་ཡིན། དེ་མོ་ཟིག་གི་ངས་ཚར་སོང་ནི་ཡིན། དེ་ནས་རྣམ་པ་ཚོ་ཚང་མ་ཚེ་རིང་ལོ་བརྒྱ།